འཛམ་གླིང་གི་འཕྲོད་བསྟེན་གྱི་ཉིན་མོ་དེ་ལ་ནི། Tibetan TV ཁོ་རང་བོད་ཀྱི་བརྙན་འཕྲིན་ཁང་བརྒྱུད་ནས་ནི་ད་ཅི་ག་རེ་ཟེར་དགོས་ནི་རྩ་རླུང་སློབ་སྦྱོང་དང་དེ་སོགས་འབྲེལ་བའི་ཐོག་གི་ནི་འཕྲོད་བསྟེན་གྱི་སྐོར་ཅིག་དེ་ནི་ལབ་ཡག་གི་གོ་སྐབས་དེ་འདྲ་ཡིན་སླེབས་སོང་། ནི་དེ་སླེབས་པ་ལ་ཧ་ཅང་གི་ནི་དགའ་བོ་བྱུང་ཟེར་ཡིན། ད་སྤྱིར། ང་ཚོ་གི་ད་རྩ་རླུང་སློབ་སྦྱོང་གི་ཐོག་ནས་ཨ་ནི་ཅིག་འཕྲོད་བསྟེན་ཅིག་ལབ་པ་ཡིན་ན། ཨ་ནི་ག་འདྲ་ཟེར་ནས་ཅིག་ནི་ལབ་དགོས་རེད་ཟེར་ཡིན་ན། སྤྱིར་ལུས་སེམས། ལུས་དང་སེམས་ཟེར་ང་ཚོ་གཉིས་ཡོད་རེད་བ། ཨ་ནི་ད་ད་ལྟ་ང་ཚོ་གི་སོ་སོའི་སྐྱེ་བོ་གནས་སྐབས་འདི་ལ། ང་ཚོ་ཐ་མལ་སོ་སོའི་སྐྱེ་བོ་གནས་སྐབས་འདི་ལ་ང་ཚོའི་ལུས་དང་སེམས་གཉིས་ཀྱི་ག་རེ་ཟེར་དགོས་ནི་རེད། གཅིག་གིས་གཅིག་བེད་སྤྱོད་བཏང་པ་ཙམ་མ་གཏོགས་གཅིག་གིས་གཅིག་ལ་ག་རེ་ཟེར། ལུས་སེམས་གཉིས་ད་ལྟ་ང་ཚོ་སོ་སོའི་གནས་སྐབས་འདི་ལ་ལུས་སེམས་གཉིས་གཅིག་གིས་གཅིག་ལ་ཕར་དགྲ་རུ་བཏང་བསྡད་འདུག་ད་རྣལ་འབྱོར་རི་ནི་ལམ་ཉམས་སུ་ལེན་པའི་གནས་སྐབས་དེ་ད་ང་ཚོ་རྩ་རླུང་སློབ་སྦྱོང་དེ་གནས་སྐབས་དེ་འདྲ་བྱེད་མཁན་ཡིན་ན། ཨ་ནི་ཅིག་ལུས་སེམས་གཉིས་གཅིག་གིས་གཅིག་གི་གྲོགས་ཆགས་འགྲོ་བ་དང་། ཨ་ནི་ཐ་མལ་ང་ཚོ་གི་ག་རེ་ཟེར་དགོས་ན་རུང་མངོན་པར་རྫོགས་པའི་སངས་རྒྱས་ཟེར་དུས་ཙ་ན་ལུས་སེམས་ངོ་བོ་དབྱེར་མེད་ཟེར་ཡ་དེ་ཆགས་འགྲོ་བ་དང་། དེ་འདྲ་ཡིན་དུས། གཞིའི་གནས་སྐབས་འདི་ལ་ང་ཚོ་ད་ལྟ་གཞིའི་གནས་སྐབས་འདི་ལ་ང་ཚོ་ང་དང་ང་འདྲ་བོ་གི་ད་སོ་སོའི་སྐྱེ་བོ་ཐ་མལ་འདིའི་གནས་སྐབས་ལ་ཅིག་ད་ལུས་སེམས་གཉིས་ཀ་གཅིག་གིས་གཅིག་དབང་བསྒྱུར་ཏེ་བྱས་ཏེ་ཡ། གཅིག་གིས་གཅིག་བེད་སྤྱོད་བཏང་སྟེ་ཡ། གཅིག་གིས་གཅིག་རེད། ད་གཅིག་གིས་གཅིག་དབང་བསྒྱུར་ཏེ་ཡ། གཅིག་གིས་གཅིག་བེད་སྤྱོད་བཏང་སྟེ་ཡོད་རེད་བ། དཔེ་མཚོན་གཅིག་བཀོད་པ་ཡིན་ན། དཔེ་འདྲ་ཅིག་དཔེ་མཚོན་གཅིག་བཀོད་པ་ཡིན་ན། ཉིན་ཞག་གཅིག་གི་ནང་ལོགས་ལ་མཚན་ལ་ཨ་ནི་ག་རེ་ཟེར་དགོས་ན་ལུས་དེ་དབང་བསྒྱུར་པ་བོ་ཅིག་ལུས་དབང་བསྒྱུར། ཨ་ནི་ཉིན་པར་དེ་ལ་ཨ་ནི་སེམས་དེ་དབང་བསྒྱུར་པ་བོ་ཡིན་ནི་རེད་ད། ཉི་མའི་སྐབས་དེ་ལ་ཨ་ནི་སེམས་དེ་གི་ད་ཅི་ཟེར་དགོས་ནི་རེད་གོ། མོ་ཊ་སོང་མ་སོང་ན་ཁ་ལོ་པ་ལྟ་བུ་ཅིག་ཁོ་གི་ཨ་ནི་དབང་དུ་བསྒྱུར། དེའི་དབང་ལ་ལུས་ཡིན་གཅིག་མིན་གཅིག་འགྲོ་དགོས་གི་ཡོད་པ། ད་མཚན་ལ་ཨ་ནི་ལུས་དབང་བསྒྱུར། ད་ལུས་འགོ་ཁྲིད། ཨ་ནི་ཁོ་ཁ་ལོ་པ་ལྟ་བུ་འགོ་ཁྲིད་ལྟ་བུ་ཅིག་ཨ་ནི་ཁོ་གི་རྗེས་སུ་ཨ་ནི་སེམས་འབྲང་དགོས་པ། དེ་འདྲ་ཡིན་ན་གཅིག་གཅིག་གི་དབང་བསྒྱུར་ཏེ་བྱས་འདུག་དཔེར་ན་ཉིན་མཚན་གཉིས་ལ་མཚན་ལ་ལུས་ཀྱི་དབང་བསྒྱུར་ཏེ་ཡ། ཨ་ནི་ག་རེ་ཟེར་དགོས་ནི་ཉིན་གུང་དེ་ལ་སེམས་ཀྱི་དབང་བསྒྱུར་ཏེ་ཡ། དེ་དུས་གཅིག་གིས་གཅིག་དེ་དབང་བསྒྱུར་དུས་ཙམ་དང་གཅིག་གིས་གཅིག་བེད་སྤྱོད་བཏང་གི་འདུག་བ་ཟེར། ད་དེ་ཙམ་ཡོད་པ་ལ་ང་ཚོ་གི་སོ་སོའི་སྐྱེ་བོ་ཐ་མལ་རེད། ད་ང་ཚོ་ཐ་མལ་རེད་སྐབས་ལ་ད་ད་ལྟ་ཅིག་ག་རེ་ཟེར་དགོས་ནི་རེད། ཡག་པོ་འདུག་ཟེར་དགོས་རེད་བ་ད། ད་ཁོང་གཉིས་གཅིག་གིས་གཅིག་དབང་བསྒྱུར་ཏེ་བྱས་ཡོད་རེད། དེ་འདྲ་ཡིན། ལུས་ཀྱིས་སེམས་དབང་བསྒྱུར། སེམས་ཀྱིས་ལུས་དབང་བསྒྱུར། སེམས་ཀྱིས་ལུས་བེད་སྤྱོད་བཏང་། ལུས་ཀྱིས་སེམས་བེད་སྤྱོད་བཏང་། ཁོ་རང་གཉིས་གཅིག་གིས་གཅིག་གི་བེད་སྤྱོད་བཏང་རེས་རྐྱང་རྐྱང་བྱས་ནས་ད་ང་ཚོ་གི་སྣུམ་ཐོ་ཟེར་གི་འདུག་ད་སྣུམ་ཐོ་ཟེར་དུས་ཙ་ན་བེ་ཊི་རི་ཟེར་གི་རེད་བ། སྣུམ་ཐོ་ཟེར་གི་འདུག་བེ་ཊི་རི། ཨ་ནི་ད་སྣུམ་ཐོ་དེ་ཨ་ནི་ཕ་རོལ་གཅིག་ལ་བེད་སྤྱོད་བཏང་གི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 ་ཁོ་རྫོགས་འགྲོ་གི་རེད་བ། དེ་ནང་བཞིན་གྱི་ལུས་དང་སེམས་གཉིས་ཀྱིས་གཅིག་གཅིག་བེད་སྤྱོད་བཏང་པ་དང་གཅིག་གཅིག་དབང་བསྒྱུར་དུས་ཙམ་མ་གཏོགས་གཅིག་གཅིག་ལ་ཕན་ཐོགས་དང་གཅིག་གཅིག་གི་གྲོགས་སུ་མ་འགྲོ་བའི་རྐྱེན་གྱིས། ཕ་རོལ་གཅིག་ལ་ང་ཚོ་རྒས་པ་ཟེར་ད་འཆི་བ་ཟེར་དེ་ལ་བརྟེན་ནས་ཡོང་། རྒས་པ་ཟེར་དེ་ལ་བརྟེན་ནས་ཡོང་། ན་བ་ཟེར་དེ་ལ་བརྟེན་ནས་ཡོང་གི་རེད། ང་ཚོ་མགྱོགས་པོ་རྒན་རྒོན་ཆགས་འགྲོ་བ་ལས་སླ་ཡོང་རྒྱུ་དེ། ཨ་ནི་ད་ལུས་སེམས་གཉིས་གཅིག་གིས་གཅིག་དཔེ་ཚད་མེད་པ་ལོངས་ག་རེ་ཟེར་བེད་སྤྱོད་བཏང་། སེམས་དཔེ་ སེམས་མེད་དེ་ལུས་བེད་སྤྱོད་བཏང་། རེད་བ། ཨ་ནི་ལུས་ལ་ཡང་ཨ་ནི་སེམས་མེད་དེ་བེད་སྤྱོད་བཏང་། ཨོ། དེ་འདྲ་ཡིན་དུས་ཙ་ན། ཨ་ནི། ང་ཚོ་མགྱོགས་པོ་ཅིག་རྒན་རྒོན་རྣམས་མགྱོགས་པོ་ཆགས་ཡང་ལས་སླ། ཨ་ནི་དེ་མ་ཚད་ཀྱི་ཨ་ནི་ང་ཚོ་ཅིག་ན་ཡ་དེ་གསོ་བ་ལས་སླ། མི་གཞན་དག་དང་མ་འདྲ་བ། ཨ་ནི་ཤི་ཡ་དེ་ཡང་ལས་སླ་བ། ཨོ་དེ་འདྲ་ཆགས་འགྲོ་གི་རེད། ད་ཅིག་ང་ཚོ་གི་ཨ་ནི་རྩ་རླུང་ལུས་སྦྱོང་བྱེད་པ་ལ་བརྟེན་ནས་ལུས་སེམས་གཉིས་གྲོགས་འཆམ། ད། རྣལ་འབྱོར་བའི་ལམ་གྱི་གནས་སྐབས་དེ་ལ་ད་ག་རེ་ཟེར། རླུང་ལུས་སྦྱོང་བྱེད་པ། ལུས་སྦྱོང་དང་ནི་རླུང་སྒོམ་པ་དང་ད་རྩ་རླུང་གཏུམ་མོ་ད་ལུས་སྦྱོང་ལ་སོགས་པ་ཨ་ནི་སྒོམ་སྟོབས་ལ་བརྟེན་ནས་ཨ་ནི་ལུས་སེམས་གཉིས་གཅིག་གིས་གཅིག་གྲོགས་སུ་འཆམ་འགྲོ། གཅིག་གིས་གཅིག་ད་གཅིག་བེད་སྤྱོད་བཏང་ནས་གཅིག་གིས་གཅིག་ཟ་རེས་བྱས་བཞག་ག་ད། ཨ་ནི་གཅིག་གིས་གཅིག་གི་དབང་བསྒྱུར་ར་ཙམ་མ་ཡིན་པ། གཅིག་གིས་གཅིག་གི་ལུས་ཀྱི་སེམས་ལ་གནོད་དེ་སེམས་ཀྱི་ལུས་ལ་གནོད་དེ། ཨ་ནི་ལུས་སེམས་གཉིས་གཅིག་གིས་གཅིག་གི་རོགས་སྐྱོར་བྱས་ནས་ད་ཡར་ཡོང་དགོས་རེད་བ། འོ་དེ་ཡོང་བ་ལ་བརྟེན་ནས་ད་ཚེ་རིང་པོ་ཆགས་ཡ། ཨ་ནི་ལུས་ལ་ནད་ཉུང་བ། ཨ་ནི་ཅིག་མགྱོགས་པོ་མགྱོགས་པོ་རྒན་རྒོན་མ་ཆགས་པར་ད་དེ་འདྲ་གི་ཕན་ཐོགས་དགོས་རྒྱུ་མཚན་མང་པོ་ཡོད་རེད་ཟེར་ཡོད་རེད་ད། ད་ང་ཚོ་གི་གལ་ཆེན་པོ་ཅིག་ལ་ང་ཚོ་གི་ལུས་འདི་ད་དེ་རིང་ང་ཚོ་གཙོ་བོ་ལུས་སྦྱོང་དང་ཨ་ནི་རླུང་སྦྱོང་གི་སྐོར་གཙོ་བོ་བཤད་ཀྱི་ཡོད་ཡིན་ཙང་སྤྱིར་ནང་པ་གི་ཆོས་འདིའི་ནང་ལོགས་ལ་ག་རེ་ཟེར། ལུས་ཀྱི་ཐེག་པ་དང་སེམས་ཀྱི་ཐེག་པ་གཉིས་སུ་ཡོད་པའི་ནང་ལོགས་ནས་མདོ་ཐེག་པ་དེ་ལ་སེམས་ཀྱི་ཐེག་པ་དང་སྔགས་ཐེག་པ་དེ་ལ་ལུས་ཀྱི་ཐེག་པ་ཟེར། ད་ང་ཚོ་དེ་རིང་རྩ་རླུང་ལུས་སྦྱོང་འདི་བཤད་དེ་གཙོ་བོ་ཨ་ནི་ལུས་ཐེག་པ་གི་ད་གཞིར་འཛིན་ནས་བཤད་ཀྱི་ཡོད་པ་ཡིན་ཙང་ལུས་ཐེག་པ་ལ་སྔགས་ཀྱི་ཐེག་པ་ཟེར་གྱི་འདུག་བ། ད་ང་ཚོ་གི་ལུས་དང་སེམས་ཟེར་དེ་ཡ་མཚན་ཅིག་རེད་ད། ད་ཨོ་དེ་རེད། ད་དེ་ཡིན་དུས་ཙ་ན་ང་ཚོའི་ལུས་འདི་ག་འདྲ་ཟེར་རེད་ཟེར་ན་སྤུ་གུ་ཆུང་ཆུང་འདྲ་བོ་ཅིག་བྱིས་པ་གི་ཆོས་ཟེར་གྱི་འདུག་ལུས་ལ་བརྟེན་ནས་གཙོ་བོ་ཆོས་སྒྲུབ་རྒྱུ་དེ་ལ་བྱིས་པའི་ཆོས། གཙོ་བོ་སེམས་ལ་བརྟེན་ནས་ཆོས་སྒྲུབ་རྒྱུ་དེ་ལ་ད་ག་རེ་ཟེར་ད་རྒན་པའི་ཆོས་ཟེར་དུས་བྱིས་པ་དང་རྒན་པ་ཟེར་རྒྱུ་བཟོ་བ་ར་ང་ཚོ། དེ་ཟེར་ན་འགྲིག་གི་འདུག་ད་རྒན་རྒོན་རྒན་པའི་ཆོས་ཟེར་ད་དེ་རེད་བ། དེ་ཚུར་མདོ་བསྡུ་ཡ་ན་ག་རེ་རེད་ཟེར་ཡ་ན་ལུས་འདི་བྱིས་པ་ནང་བཞིན་སྤུ་གུ་ནང་བཞིན་ཡོད། སེམས་འདི་ཁོ་ཅིག་ཡར་ད་ཅིག་ག་རེ་ཟེར་རྒན་པ་འདྲ་རུ་ཆགས་ཡ་ཡོད་རེད་བ་ད། ཁོ་ཅིག་སློབ་སྦྱོང་མང་པོ་བྱས་མང་པོ་མང་པོ་བྱས་ཡིན་འདུག་བ། དེ་འདྲ་ཡིན་དུས་ཨ་ནི་བྱིས་པའི་ཆོས་དང་རྒན་པའི་ཆོས་ཟེར་ན་འགྲིག་གི་འདུག་ད་ག་ནང་བཞིན་གྱི་ཨ་ནི་ག་རེ་ཟེར། སེམས་ཀྱི་ཆོས་ཟེར་ན་འགྲིག་གི་འདུག་ཨ་ནི་ལུས་ཀྱི་ཆོས་ཟེར་ན་འགྲིག་གི་འདུག་མཐར་དམིགས་ཡུལ་དེ་ལུས་སེམས་དབྱེར་མེད་ཟེར་རེད་བ། ད་ལྟ་ང་ཚོ་གི་འགྲོ་བ་མི་སེམས་ཅན་ཐམས་ཅད་ཀྱི་ད་སྡུག་བསྔལ་ཟེར་རྒྱུ་དེ་ད་མྱོང་བསྡད་དེ་ག་རེའི་ཐོག་ནས་ནི་ད་ལུས་སེམས་གཉིས་ཀ་དེ་ད་ཅིག་ག་རེ་ཟེར་དགོས། ལུས་སུ་རུང་བ་མ་ཆགས་པ་ཟེར་ན་འདྲ་གི་འདུག་ལུས་སེམས་གཉིས་ངོ་བོ་དབྱེར་མེད་དུ་མ་ཆགས་པ་འདྲ་གི་འདུག་ད་ང་ཚོ་གི་མི་ཚེ་ནང་ལོགས་དཀའ་ལས་རྒྱབ་རྒྱབ་ད་སྡུག་བསྔལ་མྱོང་མྱོང་བ་གི་སུའི་ཆེད་དུ་སྡུག་བསྔལ་མྱོང་དགོས་པ་རེད། ག་རེའི་ཆེད་དུ་སྡུག་བསྔལ་མྱོང་དགོས་པ་རེད་ཟེར་ན་གཙོ་བོ་ལུས་དང་སེམས་ཀྱི་ཆེད་དུ་སྡུག་བསྔལ་མྱོང་དགོས་པ། དེ་རེད་བ། སེམས་ལུས་ལ་དགོས་རྒྱུ་མང་པོ་ཅིག་ཡོད་རེད། སེམས་ལ་འདོད་རྒྱུ་མང་པོ་ཅིག་ཡོད་རེད། ད་ཁོ་ལུས་ལ་དགོས་རྒྱུ་དང་ཨ་ནི་སེམས་ལ་འདོད་རྒྱུ་གཉིས་ཀྱིས་ཨ་ནི་སྒྲུབ་དགོས་པ་རེད་བ། དེ་སྒྲུབ་ན་ཁ་ཟེར་དེ་སྒྲུབ་དགོས་ཀྱི་ཡོད་རེད་བ། དེ་སྒྲུབ་ན་ད་ང་ཚོ་མི་ཚེ་ད་ཧ་ཅང་གི་བྲེལ་བ་ཚ་བོ་ཟིག་ཆགས་བསྡད་ཡོད་རེད་བ། འོ་དེ་འདྲ་ཡིན་དུས། ཨོ། ལུས་འདི་ང་རང་ཚོའི་ལུས་འདི་ད་དངོས་གནས་ཡ་མཚན། ད་ལུས་འདི་དེ་ཧ་ཅང་ཡ་མཚན་ཅན་པ་ཡིན་དུས་ང་ཚོའི་ལུས་འདི་ལ་ག་རེ་ཟེར་དགོས་ནི་རེད། དཔག་བསམ་གྱི་ལྗོན་ཤིང་ མིང་བཏགས་ཡོད་རེད། ད་དཔག་བསམ་གྱི་ལྗོན་ཤིང་། ལུས་འདི་ལ་བརྟེན་ནས་བྱ་བ་སྒྲུབ་མ་ཐུབ་པ་ཟིག་རྩ་བ་ཉིད་ནས་མེད་གསུང་གོ། ལུས་འདི་ལ་བརྟེན་ནས་ད་འཇིག་རྟེན་གྱི་བྱ་བ་ཟིག་ད་ཡིན་ད་ཡིན་ད། ད་ཐར་བ་དང་ཐམས་ཅད་མཁྱེན་པའི་གོ་འཕང་ཡིན་ན་ལུས་འདི་ལ་བརྟེན་ནས་སྒྲུབ་ཐུབ་དགོས། དེ་ཡིན་དུས་ལུས་འདི་ནི་ག་རེ་ཟེར་དགོས་ནི་རེད། དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཅིག་རེད། རེད་བ། ནི་དེའི་དཔག་བསམ་གྱི་ད་ལུས་འདི་ནི་ཅིག་ཤིང་སྡོང་ངམ་ད་དཔག་བསམ་གྱི་ལྗོན་ཤིང་ལྟ་བུ་ཅིག་ཡིན་ཟེར་ནས་དཔེ་དེའི་ཐོག་བཞག་ཡིན་ན་ནི་ད་ཤིང་སྡོང་དེ་ལ་ནི་ཁོ་ཏུའུ་བཞི་ཡོད་རེད་བ། ཏུའུ་བཞི། ནི་དཔྱིད་ཀ་དབྱར་ཀ་སྟོན་ཀ་དགུན་ཀ་ཡིན་ན་ནི་ཤིང་སྡོང་དེ་ལ་ཏུའུ་བཞི་ཡོད་པ་རེད་བ། ཏུའུ་བཞི་ཡོད་པ་ནང་བཞིན་ང་ཚོའི་ལུས་འདི་ཡང་ནི་ཏུའུ་བཞི་ཡོད་རེད། ལོ་ང་ཚོ་ད་སྐྱེས་ནས་ད་ལོ་25་བར་དུ་དེ་ང་ཚོའི་ལུས་འདི་ནི་དཔྱིད་ཀ་གི་དུས་ཚོད་དེ་རེད་བ། ཤིང་སྡོང་ཟེར་ན་དཔྱིད་ཀ་ནི་མེ་ཏོག་རྒྱས་པའི་དུས་ཚོད་རེད་བ། ང་ཚོ་སྐྱེས་ནས་ལོ་25་བར་དུ་དེ་ལ་གཟུགས་པོ་གི་སྟོབས་ཀྱིས་འཚར་ལོངས་ཀྱི་མདངས་ཀྱིས་ང་ཚོ་གི་གཟུགས་པོ་ནང་མདངས་རེད་བ། ད་ང་ཚོ་མདངས་གཟི་མདངས་ད་མདངས་རྒྱས་པའི་སྐབས་ཡིན་དུས་ད་མེ་ཏོག་རྒྱས་པའི་སྐབས། ཕྱི་གི་ཤིང་སྡོང་ཡིན་ན་མེ་ཏོག་རྒྱས་པའི་སྐབས། ང་ཚོའི་ལུས་ཀྱི་ནང་གི་ཤིང་སྡོང་ཟེར་ན་ལུས་འདིའི་སྐབས་ལ་ཨ་ནི་མདངས་རྒྱས་པའི་སྐབས་ཡིན་ནི་རེད། ད་ལོ་25་ནས་ལོ་45་བར་དུ་དེ་ནི་ད་དབྱར་གྱི་དུས་ཚོད་ཡིན། དབྱར་དེ་དཔེར་ན་ད་ཤིང་ཏོག་ཀུ་ཤུ་འདྲ་བོ་ཅིག་ཤིང་ཏོག་ག་རེ་ཤིང་སྡོང་ཀུ་ཤུ་འདྲ་བོ་ཅིག་ལ་མཚོན་པ་ཡིན་ན། ཀུ་ཤུའི་ཤིང་སྡོང་འདྲ་བོ་ཅིག་མཚོན་པ་ཡིན་ན། ཨ་ནི་དཔྱིད་ཀ་མེ་ཏོག་རྒྱས། དབྱར་ཀ་ཕལ་ཆེར་ལོ་མ་རྒྱས། ཨ་ནི་སྟོན་ཀ་འབྲས་རྒྱས་འོང་གི་རེད་བ། ཨ་ནི་དགུན་ཀ་ད་ཤིང་སྡོང་དེ་ཚོ་མར་ད་ལོ་མ་ད་ཤིང་སྡོང་ཚང་མ་ད་ཟག་སེ་བོར་བ་མེད། ཨ་ནི་ཁོ་ཤིང་སྡོང་ད་ག་རེ་ཟེར་དགོས་ནི་རེད། སྐམ་འགྲོ་གི་རེད་བ་ད། སྐམ་འགྲོ་གི་རེད་བ། དེ་ནང་བཞིན་གྱི་ང་རང་ཚོའི་ལུས་འདི་ཡང་ཨ་ནི་ལུས་འདི་ང་རང་ཚོའི་ལུས་འདི་ཤིང་སྡོང་གཅིག་རེད། ཤིང་སྡོང་འདི་གི་ཚེ་ཚད། ལུས་ཀྱི་ཤིང་སྡོང་འདི་གི་ཚེ་ཚད་དེ་ལོ་100་ཐམ་པ་ཡིན་ནི་རེད། ཨ་རོ་བ་ལོ་100་ཐམ་པ། ད་ལོ་100་གི་མང་འདུག་ནི་ཡོད་ཀྱི་རེད། དེ་ཉུང་བ་འདུག་ནི་ཡོད་ཀྱི་རེད་ར། ད་སྤྱིར་བཤད་ཡ་ན་ང་ཚོའི་གཟུགས་པོ་འདི་ལོ་100་ཐམ་པ་དེ་ཁིར་གི་དུས་ཚོད་འདྲ་བོ་རེད། ད་ཤིང་སྡོང་གཅིག་ཡིན་ན་ཁིར་གི་ཚེ་ཚད་ལྟ་བོ་དེ་དེ་རེད་འདུག་བ། དེ་འདྲ་ཡིན་དུས་དེའི་ནང་ལོགས་ནས་ད་དུས་བཞི་གི་ཆ་གི་ཉམས་སུ་མྱོང་དགོས་རེད། ལོ་25་བར་དུ་དེ་ཨ་ནི་དཔྱིད་ཀའི་དུས། ལོ་45་བར་དུ་དབྱར་ཁའི་དུས། ཨ་ནི་45་ནས་ད་ག་རེ་ཟེར་དགོས་ནི་རེད། ཨ་ནི་སྟོན་ཁ་དེ་སླེབས་ཡོང་དགོས་རེད་བ། སྟོན་ཁ། ད་དེ་ག་འདྲ་ཟིག་སླེབས་ནི་རེད་ཟེར་ན། ད་དགུན་ཁ་སླེབས་དུས་ཙ་ན་ཤིང་སྡོང་སྐམ་སོང་བ་ནང་བཞིན་ང་ཚོ་གཟུགས་པོ་དེ་ག་ལེ་ག་ལེ་གི་སྐམ་དུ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 ་རེད་བ། རྩ་ཆ་སྐམ། ཨ་ནི་རླུང་གི་རྒྱུ་བ་དེ་ཉུང་རུ་ཆགས། ཨ་ནི་ཁམས་ཉམས་མདངས་ཉམས། ཨ་ནི་དེ་འདྲ་བྱས་ནས་ག་འདྲ་ག་ལེ་ག་འདྲ་ཅིག་གི་ང་ཚོ་ཤི་འགྲོ་གི་རེད་བ། ཨོ་དེ་ནང་བཞིན་གི་ད་དེ་འདྲ་གི་དུས་བཞི་དེ་དེ་རྒྱུ་མཚན་ག་འདྲ་ཟིག་ནས་སླེབས་ཡོང་བ་རེད་ཟེར་དུས། ད་གཙོ་བོ་རླུང་ལ་བརྟེན་ནས་སླེབས་ཡོང་བ་རེད་བ། རླུང་དེ་ད་ལུས་སེམས་གཉིས་ཀྱི་བར་གྱི་འབྲེལ་བའམ་ལུས་སེམས་གཉིས་ཀྱི་ཟམ་པ་ལྟ་བུ་ཅིག་ནི་རེད་ད། རེད་བ། དེ་ཡིན་དུས། འོ་ལགས་སོ། ད་དེ་འདྲ་ཡིན་དུས་ཙ་ན། དཔེར་ན་ལོ་25འི་ནང་ང་ཚོ་ད་བྱིས་པ་ནས་ལོ་25འི་གནས་སྐབས་ལ་ང་ཚོ་རླུང་ཤུགས་ཆེ་ནང་ན་འཐེན་གི་ཡོད་རེད་ད། ང་ཚོ་རླུང་དེ་ལ་གནས་སྐབས་གསུམ་ཡོད་རེད་བ། རླུང་ག་རེ་ཟེར་དགོས་ན་ཨ་ནི། ད་གཞུག་ནས་ལྡང་གསུམ་ཟེར་ན་འདྲ་གི་འདུག་རླུང་ལ་གནས་སྐབས་གསུམ་ཡོད་ར། རླུང་ནང་ལོགས་ཡར་རྩ་ནང་ལོགས་གཞུག་དུས་གཅིག་ཨ་ནི་རྩ་ནང་ལོགས་གནས་དུས་གཅིག་ཨ་ ཨ་ནི་རྩྭ་ནང་ལོགས་ནས་ཧར་གཏོང་འདོད་ཅིག་ཨ་ནི་ལྡང་ཟེར་ན་འདྲ་གི་འདུག་གཏོང་འདོད་ཅིག་ཨ་ནི་བཞུགས་གནས་ལྡང་གསུམ་གི་ད་གནས་སྐབས་ཅིག་ཡོད་རེད་བ། དེ་ཡིན་དུས་ལོ་25གི་བར་དུ་རླུང་གཙོ་བོ་རྩ་བའི་ནང་ལོགས་བཞུགས་པའི་གནས་སྐབས་ཡིན། རེད་བ། དེའི་སྟོབས་ལ་བརྟེན་ནས་རླུང་རྩ་བའི་ནང་ལོགས་བཞུགས་པ་གི་སྟོབས་ལ་བརྟེན་ནས་ཨ་ནི་ང་ཚོ་ཁམས་ཀྱི་རེད་བ། ཁམས་ཡར་རྒྱས་ཡོང་། ཁམས་ཟེར་དུས་ད་དཔེ་བཞག་པ་ཡིན་ན་ཅིག་ཉི་ཟླ་གཉིས་ཀྱི་ཁམས། བྱང་སེམས་དཀར་དམར་གཉིས་ཀྱི་ཁམས། ཨ་ནི་ཟེར་ན་འདྲ་གི་འདུག་མེ་རླུང་གི་དྭངས་མ་གཉིས་ཀ་ཡར་རྒྱས་ཡོང་། དེ་རྒྱས་ཡོང་ག་རེ་ཟེར། མེ་ཆུ་གཉིས་ཀྱི་མེ་ཆུ་གི་དྭངས་མ་གཉིས་ར་གཟུགས་པོའི་ནང་ལོགས་སྟོབས་རྒྱས་ཡོང་། རེད་བ། དེ་རྒྱས་ཡོང་ནི་ང་ཚོ་གི་ལོ་25བར་དུ་དེ་ང་ཚོ་གཟུགས་པོ་དེ་ཅིག་བཟང་རུ་བཟང་རུ་ཡག་རུ་ཡག་རུ་ད་རང་བཞིན་གྱི་འགྲོ་གི་ཡོད། ད་ཅིག་ང་ཚོ་གི་ཅིག་སྦྱངས་སྟོབས་འདྲ་བོ་ད་དེ་འདྲ་ག་རེ་ཟེར་དགོས་ནི་རེད། གོམས་སྟོབས་སྦྱངས་སྟོབས་ལ་ལྟོས་མ་དགོས་པ་ཁུར་གི་ངང་གི་ད་གཟུགས་པོ་དེ་ཅིག་བཟང་རུ་བཟང་རུ་སྟོབས་རུ་སྟོབས་རུ་ཡག་རུ་ཡག་རུ་ཅིག་ཧྲ་ཧྲ་རུ་འགྲོ་གི་ཡོད་རེད་བ། དེའི་རྒྱུ་མཚན་གྱིས་ད་ང་ཚོ་བྱིས་ནས་ནི་ལོ་25བར་དུ་གཟུགས་པོ་དེ་འགྱུར་ལྡོག་ཆེན་པོ་ཡོང་གི་འདུག་བ། དཔེ་བཞག་པ་ཡིན་ན་མི་གཅིག་ལོ་དཔེར་ན་12 13ཅིག་གི་སྐབས་ངས་དེ་མྱི་དེ་ཅིག་མཐོང་། ནི་དེའི་རྗེས་ལ་ནི་ཁོང་ལོ་22 23ལ་སླེབས་དེ་ནི་སྐབས་གཅིག་ལ་ངས་ཅིག་མཐོང་བ་ཡིན་ན་ཕལ་ཆེར་ངོ་མ་ཤེས་ཡ་གི་དེ་འདྲ་གི་འགྱུར་བ་ཆེན་པོ་འགྲོ་གི་བ། དེ་ཡོང་བ་དེ་ག་རེ་ཟེར་ན་རླུང་རྩ་གི་ནང་ལོགས་ལ་བཞུགས་ཐུབ་ན་ད་དཔེ་རྩ་ཐམས་ཅད་པོ་སྒོ་ཕྱེ་ནས་རྩ་ཐམས་ཅད་པོ་ལུས་སུ་རུང་བ་ཅིག་དེའི་ཁམས་ཀྱི་སྟོབས་ཀྱིས་ཡོང་གི་འདུག་ཁམས་དཀར་དམར་གཉིས་ཀྱི་སྟོབས་ཀྱིས་དེའི་ནང་ལོགས་ནས་གཙོ་བོ་ཁམས་དཀར་པོ་གི་སྟོབས་ཀྱིས་འོ་དེ་འདྲ་ཡོང་གི་ཡོད་པ་འདྲ། ད་དེ་སྔགས་ཀྱི་ནང་ལོགས་ལ་བྱས་ན་ཁམས་དཀར་པོའི་སྟོབས་ཀྱི་གནས་སྐབས་ཅིག་རེད། ད་སྨན་གྱི་ཁ་ཐུག་བྱས་ན་བད་ཀན་གྱི་གནས་སྐབས་རེད་བ། གཙོ་བོ་བད་ཀན་གྱི་གནས་སྐབས་འདི་ཟེར་བ། ཨ་ནི་སྔགས་ཀྱི་ནང་ནས་བྱས་པ་ཡིན་ན་གཙོ་བོ་ད་དེ་ག་རེ་ཟེར། ཁམས་དཀར་པོ་གྱི་གནས་སྐབས་རེད། ད་དེ་ནས་ད་འདི་དེ་ནས་ག་རེ་ཟེར་དགོས་ནི་རེད། ལོ་25ནས་ལོ་45འི་བར་དུ་དེ་ལ་ཨ་ནི་ད་ང་ཚོ་ཡིན་ན་དབྱར་ཁ་ལུས་ཡིན་ན་དབྱར་ཁའི་དུས་ཚོད་འདྲ་བོ་ཆགས་བསྡད་ཡོད་དུས་རེད་བ། ཨ་ནི་དེའི་སྐབས་དེ་ལ་ཨ་ནི་ད་རླུང་བཞུགས་གནས་ལྡང་གསུམ་གྱི་ནང་ལོགས་ནས་གཙོ་བོ་གནས་དེ་ཅིག་ཆེད་དུ་ཡོང་གི་འདུག་བ། ད་ང་ཚོས་ལོ་100ཐམ་པའི་ནང་ལོགས་ལ་ལུས་འདི་གནས་ཀྱི་བསམ་བློ་བཏང་ཡིན་ན། ལོ་25ནས་45འི་གནས་སྐབས་དེ་ལུས་ཀྱི་ནང་ལོགས་རླུང་གནས་པའི་དུས་ཚོད་དེ་ནི་ངང་གིས་ཤུགས་ཆེ་ཡོང་གི་འདུག་བ། ད་ང་ཚོས་ཅིག་རྣམ་འགྱུར་རེད། ད་གང་ཟག་གི་ཅིག་རྩ་རླུང་སྒོམ་སྟོབས་ལ་མ་ལྟོས་པ་ཁོ་རང་རང་བཞིན་མེད་པའི་ནི་ངང་གིས་ནི་ད། ད་དེ་ཡོང་དགོས་རེད། དེ་ཡིན་དུས་དེའི་སྟོབས་ཀྱིས་ཨ་ནི་ཁམས་དཀར་དམར་གཉིས་ཀ་ཡར་རྒྱས་ཡོང་གི་ནང་ནས་གཙོ་བོ་ཁམས་དམར་པོའི་སྟོབས་དེ་ཡར་རྒྱས་ཡོང་དགོས། དེ་སྐབས་ལ་གཙོ་བོ་ཁམས་དམར་པོ་གི་སྟོབས་དེ་ཡར་རྒྱས་ཡོང་དགོས་རེད། དེ་ནས་ད་ང་ཚོ་སྨན་གྱི་ཐོག་ནས་བཤད་ན་མཁྲིས་པ་ཡར་རྒྱས་ཡོང་དགོས་རེད་བ། མཁྲིས་པ་དེ་ཡར་རྒྱས་ཡོང་དགོས་རེད། ད་སྔགས་ཀྱི་ཐོག་ནས་བཤད་ན་ཁམས་དམར་པོ་དེ་ཡར་རྒྱས་ཡོང་དགོས་རེད་བ། ད་དེ་ཅི། འོ་འདི་འདྲ་རེད་ཤག་ད་དེའི་སྐབས་དུས་དེ་རླུང་ནང་ལོགས་གནས་པ་ལ་བརྟེན་ནས་ཨ་ནི་ང་ཚོ་གཟུགས་པོ་ལ་འགྱུར་བ་ཞེ་དྲག་འགྲོ་ནི་མ་རེད་ད། བཟང་རུ་རུ་འགྲོ་ནི་མ་རེད། ལོ་25ནས་ཡར་གཟུགས་པོ་དེ་དཔེ་ཁོ་རང་རང་བཞིན་གྱི་ཡར་བཟང་རུ་ཧྲ་རུ་འགྲོ་གི་ཡོད་མ་རེད། ངན་རུ་སྡུག་རུ་འགྲོ་གི་ཡོད་མ་རེད། ཨོ། ཅི་ཟེར་དགོས་ནོ། སྙོམས་པོ་ཡིན་ན་གནས་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་དཔེར་ན་ལོ་25 26ཟིག་ཐོག་ང་ཚོ་དཔའ་ཅིག་བརྒྱབ་བཞག་ཡིན་ན། ནི་དེ་དཔའ་དེ་ཕལ་ཆེར་ལོ། ད་ང་ཚོ་ལོ་བཞི་ཅིག་ག་རེ་ཟེར་དགོས་ན་40 41 42སྐབས་པ་དེ་ཡིན་ན་ཁོང་གཉིས་བར་ལ་ཁྱད་པར་ཡེ་ར་འགྲོ་གི་མི་འདུག་བ། ཟིག་ཡོད་ཀྱི་རེད། ད་ཕལ་ཆེར་མང་ཆེ་ཁྱད་པར་འགྲོ་ནི་མ་རེད། ཨོ། དེ་མི་འགྲོ་བ་འདུག་འདུག་རྒྱལ་པོའི་རྒྱུ་མཚན་གཙོ་བོ་རེད། རླུང་གཙོ་བོ་ནང་གནས་པ་དེ་ངང་གིས་ཡོང་བཞག་དེ་རེད། ད་རླུང་ལྡང་ནི་གར་ཟེར་རླུང་ཞུགས་གནས་ལྡང་གསུམ་དེ་དེ་དཔེ་མི་སྲིད་པའི་ད་ང་ཚོ་ཚེ་སྲོག་གི་རྩ་བ་ལྟ་བུ་ཆགས་བསྡད་འདུག་ད་ལོ་45་ལ་སླེབས་ཡོང་དུས། ད་ང་ཚོ་གཟུགས་པོ་འདི་ནི་ག་རེ་གི་དུས་ཚོད་ལ་སླེབས་པ་ཚེ་ཟེར་ན། སྟོན་ཁ་གི་དུས་ཚོད་ལ་སླེབས་ཚར་བ། དུས་བཞི་གི་ནང་ནས་སྟོན་དུས་ལ་སླེབས་ཚར། སྟོན་དུས་ལ་སླེབས་ཡོང་དུས་ཙ་ན། ཨ་ནི་ད་རླུང་ཞུགས་གནས་ལྡང་གསུམ་གི་ནང་ལོགས་ནས་ད་གཙོ་བོ་དེ་དེ་དུས་ད་ལྡང་བའམ་གཏོང་བ་དེ་རེད། གཏོང་བའི་ཟེར་དུས་ཙ་ན་ད་དེ་དུས་རླུང་ཤུགས་ཆེ། ལོ་45་ཙམ་ལ་སླེབས་ཡོང་དུས་ཙ་ན་ང་ཚོ་རླུང་ཤུགས་ཆེ་ར་འཐེན་ཐུབ་ཀྱི་ཡོད་མ་རེད། ད་ང་ཚོ་གི་རླུང་དེ་ད་གཟུགས་པོ་ལ་འཐེན་ཐུབ་ཀྱི་ཡོད་མ་རེད། དེ་མོ་འཐེན་པའི་སྟོབས་ཤུགས་ཆེན་པོ་ཡོད་མ་རེད། ཨ་ནི་དེ་ནང་བཞིན་རླུང་དེ་རང་བཞིན་གྱི་ནང་ལོགས་ལ་དེ་གནས་ཐུབ་ཀྱི་ཡོད་མ་རེད། གཟུགས་པོའི་ནང་རླུང་ཡར་ནང་འཐེན་མ་ཐུབ་པ་ཡིན་ཙང་ཨ་ནི་ད་གཟུགས་པོའི་ནང་ལོགས་ལ་ཁོ་ཅིག་སྒོར་སྒོར་འདང་འདང་ཟིག་གནས་ཐུབ་ཀྱི་མེད། དེ་མ་ཟད་ཀྱི་ཨ་ནི་ཕྱི་ལོགས་ལ་གཏོང་བ་དེ་ཤུགས་ཆེན་པོ་ཕྱི་ལོགས་ལ་རླུང་དེ་ད་གཏང་དགོས་པ་རེད་བས། ལྡང་བའམ་གཏོང་བའི་གནས་སྐབས་དེ་ཤུགས་ཆེ་ཡིན་ཙང་། ཨ་ནི་བྱང་སེམས་དཀར་དམར་གཉིས་ཀྱིས་ནི་ད་མར་ཆུ་ཚོད་གོ་ནི་རེད། ད་ནི་བྱང་སེམས་དཀར་དམར་གཉིས་མར་སྟོབས་དེ་འབྲི་ཡོང་དགོས། ཁམས་དཀར་དམར་གཉིས་སྟོབས་དེ་འབྲི་ཡོང་དགོས་རེད། མར་ཉུང་ཡོང་དགོས་རེད། དེའི་ནང་ལོགས་ནས་ལྷག་པར་དུ་ཨ་ནི་བྱང་སེམས་དཀར་པོ་དེ་མར་ཉམས་ཡོང་། རེད་བ། བྱང་སེམས་དཀར་པོ་ཉམས་ཡོང་ནི་རྒྱུ་མཚན་གྱིས་ང་ཚོ་གཟུགས་པོ་ཤ་ཤོར་འགྲོ་བ་དང་སྟོབས་ཤོར་འགྲོ་བ་དང་མདངས་ཤོར་འགྲོ་བ་དང་དེ་འདྲ་རེད་འདུག་བ། དཔེར་ན་ང་ཚོ་གི་དབྱིན་ཇི་གི་ཟེར་གི་འདུག body building ཟེར་མཁན་ཅིག་འདུག་དཔེར་ན་ང་ཚོ་ལོ་45་ཙམ་ལ་ད་མི་ལ་འདྲ་མི་འདྲ་དེ་ཡོད་རེད་བ། ད་ཨ་ནི་45་ཙམ་སླེབས་ཡོང་དུས་ཙ་ན་ཨ་ནི་མི་ག་ཚོད་གཟུགས་པོ་ཡག་པོ་ཡོད་མཁན་ཡིན་ན་རེད། གཟུགས་པོ་ག་ཚོད་བདག་སྐྱོང་ཡག་པོ་བྱེད་དེ་ཡོད་ན་ཡང་ཅིག་ཤ་དང་ད་ང་ཚོ་ཡིན་ན་ཤ་དང་པགས་པ་གཉིས་བར་ལ་སྟོང་པ་ཅིག་ལྷག་ཡོང་གི་འདུག་བ། ཨ་ནི་ང་ཚོ་ལོ་ཆུང་ཆུང་སྐབས་ད་ཤ་དང་པགས་པ་གཉིས་པའི་འབྱར་ནས་ཁོང་གཉིས་ག་རེ་ཟེར་དགོས་ན་གཅིག་འདྲ་བོ་ནས་བསྡད་ཐུབ་ཀྱི་འདུག་བ་དེ། ཨ་ནི་ང་ཚོ་དེ་སྲིད་ལོ་45་ནས་ཨ་ནི་ཤ་དང་པགས་པ་གཉིས་ཀྱི་བར་ལ་སྟོང་ཆ་དེ་སླེབས་ཡོང་ནས་ཨ་ནི་ཅིག་ང་ཚོ་གཉེར་མ་ཟེར་དགོས་རེད། མང་པོ་ཟེར་དེ་ད་ག་ས་ག་བ་ལ་སླེབས་ཡོང་དགོས་རེད་བ། དེའི་གཉེར་མ་སླེབས་ཡོང་བ་གི་རྒྱུ་མཚན་དེ་ཨོ་ད་དེ་རེད། ད་དེ་དུས་རླུང་ནང་ལོགས་གནས་མ་ཐུབ། རླུང་ནང་ལོགས་རྩ་གི་ནང་ལོགས་ལ་ཞུགས་མ་ཐུབ། རླུང་རྩ་གི་ནང་ལོགས་ལ་གནས་མ་ཐུབ། ཞུགས་གནས་མ་ཐུབ་པའི་མ་ཟད་ཀྱི་རླུང་ཤུགས་ཆེ་མར་གཏོང་། དེ་ཡིན་དུས་གཟུགས་པོའི་ནང་ལོགས་རླུང་ཞུགས་པ་དང་གནས་ཡ་མ་ཡོང་ཉུང་སོང་བ་གི་རྐྱེན་གྱིས་རྩ་ཐམས་ཅད་པོ་སྐམ། ང་ཚོའི་གཟུགས་པོ་གི་རྩ་ཐམས་ཅད་པོ་སྐམ། རྩ་དེ་ཚོ་སྐམ་ཡོང་བ་ཙང་། རྩ་འཆུས་འགྲོ་བ། ཁ་སྦྱར་འགྲོ་བ། ད་འདྲ་མི་འདྲ་ཟེར་རྒྱུ་ཡོད། ད་གཙོ་བོ་གོ་བདེ་མོ་བྱས་ན་རྩ་སྐམ་འགྲོ་གི་འདུག་རྩ་སྐྲངས་འགྲོ་བ། ག་རེ་ཟེར། རྩ་སྐམ་འགྲོ་གི་ཟེར་ན་འགྲིག་གི་འདུག་ད་རྩ་སྐམ་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་རླུང་རྩ་གི་ནང་ལོགས་མ་ཞུགས། རླུང་རྩ་གི་ནང་ལོགས་ད་རླུང་རྩ་གི་ནང་ཞུགས་ཤ་མ་འདང་། རླུང་རྩ་གི་ནང་ལོགས་གནས་ཡ་མ་འདང་བ་ལ་བརྟེན་ནས་ཨ་ནི་ད་རྩ་དེ་ཚོ་སྐམ་འགྲོ། ད་རྩ་སྐམ་པ་ལ་བརྟེན་ནས་ཨ་ནི་ང་ཚོ་གི་ད་གཟུགས་པོའི་ནང་ལོགས་ཡོད་པའི་བྱང་སེམས་དཀར་དམར། གཙོ་བོ་བྱང་སེམས་དཀར་པོ་དེ་ད་སྐམ་འགྲོ་གི་རེད། ད་སྐམ་འགྲོ། རིལ་འགྲོ། ཨ་ནི་འདི་འདྲ་ཆགས་འགྲོ་གི་རེད། དེ་ཆགས་པ་ལ་བརྟེན་ནས་གཟུགས་པོ་གི་སྟོབས་ཉམས་ཡོང་། རེད་བ། གཟུགས་པོ་གི་ཐོག་གི་ཅིག་སྐྱོན་ཡོན་ཏན་ཟེར་ཡ་ད་གཟུགས་པོ་གི་འཕྲོད་བསྟེན་ཡག་པོ་ཡོད་མེད་ཟེར་ཡ་དེ་གཙོ་བོ་ད་བྱང་སེམས་གཙོ་བོ་འཕེལ་འགྲིབ་གི་ཐོག་ནས་གལ་ཆེན་པོ་ཆགས་བསྡད་འདུག་དེ་ཡིན་དུས་རེད། བྱང་སེམས་དཀར་པོ་དེ་ནི་སྐམ་འགྲོ་བའམ་རིལ་འགྲོ་བའམ་ད་ནད་ཀྱི་ངོ་བོ་ཧར་ཆགས་འགྲོ་བ་ཅིག་དེ་ལ་བརྟེན་ནས་ཨ་ནི་ད་དེ་སོ་ད་དེ་ལ་བརྟེན་ནས་ཨ་ནི་ང་ཚོ་གི་ལུས་ནང་ལོགས་ཀྱི་རླུང་གི་རྩ་བའི་རླུང་ལྔ་དང་ཡན་ལག་གི་རླུང་ལྔ་ལ་སོགས་པ་རླུང་ 10འམ། ད་ཝར་ཤི་ཡོ་ག་ཐམས་ཅད་ན་བརྒྱབ་པའི་རླུང་སྡོམ་བརྒྱབ་པ་ན་རླུང་11དེ་རང་བཞིན་གྱི་ཆ་མ་སྙོམས་པ་ཆགས། དེའི་ཆ་མ་སྙོམས་པ་ལ་བརྟེན་ནས་ཨ་ནི་ཆི་ཟེར་ན་ད་འོ་ད་ང་ཚོ་གི་མི་མཉམ་གི་རླུང་། ད་རླུང་ཐམས་ཅད་ཀྱི་ནང་ནས་གལ་ཆེན་པོ་ཅིག་རེད་བསམ་ནས། མི་མཉམ་གི་རླུང་། འོ་མི་མཉམ་གི་རླུང་གི་སྟོབས་འབྲི། སྟོབས་ཉམས། དེ་ཉམས་པ་ལ་བརྟེན་ནས་ཨ་ནི་ཕོ་ཡི་མེ་དྲོད་དེ་ཉམས། ད་མི་མཉམ་གི་སྟོབས་ཟེར་ན་འདྲ། མི་མཉམ་གི་རླུང་ཟེར་ན་འདྲ་གི་འདུག་ཕོ་ཡི་མེ་དྲོད་ཟེར་ན་འདྲ་གི་འདུག་གང་ཟག་ཐ་མལ་ཡིད་བྱེད་ཀྱི་གཏུམ་མོ་ཟེར་ན་འདྲ་གི་འདུག་གཅིག་པ་གཅིག་རྐྱང་རེད། ད་གཞིའི་གནས་སྐབས་ན་ང་ཚོ། གཞིའི་གནས་སྐབས་ན་ང་ཚོའི་རྒྱུད་ལ་གཏུམ་མོ་ཟེར་གི་འདུག་གཏུམ་མོ་ཟེར་ན་ཧ་གོ། གཏུམ་མོ་ཟེར་ཡོད་རེད་བ། དེ་མི་མཉམ་གི་རླུང་རེད། མི་མཉམ་གི་རླུང་དེ་གཞིའི་གནས་སྐབས་ཀྱི་གཏུམ་མོ་ཡིན་ནི་རེད། ད་སྨན་གྱི་ཐོག་ནས་བཤད་ན། དེ་གཞིའི་གནས་སྐབས་ཀྱི་གཏུམ་མོ་ཟེར་ནི་ཐ་སྙད་བཏགས་གི་མ་རེད་ད། ད་ག་རེ་ཟེར་དགོས་ནི། ཕོ་ཡི་མེ་དྲོད་ཟེར་ནི་ཐ་སྙད་བཏགས་གི། དེ་ཡིན་དུས་ད་ནད་འགོག་གི་ནུས་པའམ། ཨ་ནི་ཅིག་ནད་འདོན་བྱེད་ཀྱི་ནུས་པའམ་ནད་འགོག་བྱེད་ཀྱི་ནུས་པ་དེ་ད་ཡོད་ན་མེད་ན་དེ་ག་རེ་རེད་ཟེར་ན། ད་ད་ལྟ་ཕོ་ཡི་མེ་དྲོད་འམ། ཨ་ནི་མི་མཉམ་གི་རླུང་འམ། ཨ་ནི་ད་ང་རང་ཚོ་རྒྱུད་ཀྱི་ཐ་མལ་ཡོད། ད་མི་མཉམ་གི་རླུང་ཟེར་ན་འགྲིག་གི་འདུག་ད་མི་མཉམ་གི་རླུང་ད་དེ་ཐིག་ཏུ་ཡོད་རེད་བ། མི་མཉམ་གི་རླུང་གི་སྟོབས་འགྲོ་བ་ལ་བརྟེན་ནས་ཨ་ནི་ཕོ་ཡི་མེ་དྲོད་དེ་ཉམས། ཕོ་ཡི་མེ་དྲོད་ཉམས་པ་ལ་བརྟེན་ནས། ད་ཕོ་ཡི་མེ་དྲོད་ཟེར་ཡ་དེ་ཐ་མལ་ཡིད་བྱེད་ཀྱི་གཏུམ་མོ་རེད། ད་ང་ཚོ་གི་རྩ་རླུང་གཏུམ་མོ་ཟེར་ནས་ཅིག་བཤད་གི་འདུག་བ། ད་ང་ཚོ་གི་ཨ་ནི་ཆི་ཟེར་ན་ད་འོ་ཕོ་ཡི་མེ་དྲོད་དེ་ད་གཞིའི་གནས་སྐབས་ད་ཟེར་ན་འདྲ་གི་འདུག་སོ་སོའི་སྐྱེ་བོ་ད་ནམ་ཉམས་སུ་མ་ལེན་མཁན་གི་ཨ་ནི་ཐ་མལ་ཡིད་བྱེད་ཀྱི་གཏུམ་མོ་དེ་རེད་ད། ཕོ་ཡི་མེ་དྲོད་དེ་ཧ་ལས་གལ་ཆེན་པོ་རེད། དངོས་གནས་དྲང་གནས་གལ་ཆེན་པོ་རེད་ད། ནི་སྨན་གྱི་ཐོག་བཤད་ན་གལ་ཆེན་པོ་རེད། སྔགས་ཀྱི་ཐོག་བཤད་ན་གལ་ཆེན་པོ་རེད་ད། ལྷག་པར་དུ་ང་རང་ཚོ་བོད་རིགས་འདི་ཆ་ག་ནི་ཅིག་ཕོ་བ་ལ་བརྟེན་པའི་ན་ཚ་ཡོང་བ་དང་། ནི་ཅིག་ཕོ་ཡི་མེ་དྲོད་དེ་ཅིག་ཆ་མ་སྙོམས་པ་དེ་འདྲ་གི་ཐོག་གི་དཀའ་ངལ་ཟིག་ཧ་ལས་མང་པོ་ཡོང་གི་འདུག་བ། ད་བོད་ནང་ནས་ཡོང་གི་རེད། ད་རྒྱ་གར་ནས་ཡོང་གི་རེད། ད་དེ་དཔེ་མང་པོ་ཡོང་གི་རེད་ད། དེ་ཡིན་དུས་ཙ་ན། ང་ཚོའི་གཟུགས་པོ་ལ་ད་ཆི་ཟེར་གོ་ནི་རེད། དབྱིན་ཇི་གི་ཟེར་ན་ག་རེ་ཟེར་གི་འདུག Immune system ཟེར་གི་འདུག་བ། ད་ང་ཚོ་གི་ནད་འགོག་པའི་ནུས་པ། ནད་འགོག་པའི་ནུས་པ་ཟེར་ན་འགྲིག་གི་འདུག་དྭངས་སྙིགས་འབྱེད་བྱེད་ཀྱི་ནུས་པ་ཟེར་ན་འགྲིག་གི་འདུག་ཕོ་ཡི་མེ་དྲོད་ཟེར་ན་འགྲིག་གི་འདུག་ཨ་ནི་མི་མཉམ་གི་རླུང་ཟེར་ན་འགྲིག་གི་འདུག་ཨ་ནི་ཐ་མལ་ཡིད་བྱེད་ཀྱི་གཏུམ་མོ་ཟེར་ན་འགྲིག་གི་འདུག་རེད་བ། ཨོ་ད་ཚུར་བསྡུས་བཞག་ན་གཟུགས་པོའི་ནང་གི་དྲོད་ཅིག་རེད་བ། ད་དྲོད་ཁྱད་པར་བ་ཅིག་ཨོ་དེས་ད་ཨ་ནི་ཅིག་ནད་དེ་སོགས་གསར་དུ་རྒྱུད་ད་ལུས་ལ་ཞུགས་མ་བཅུག་ཨ་ནི་ཡང་ནད་རྒྱུད་ད་ཞུགས་བཞག་ན་ཨ་ནི་ཅིག་ནད་ཧ་ར་ཅིག་དྲག་ཡ་ད་ཕན་ཡ་ད་དེ་ཚོ་ཚང་མ་ཁོའི་ལས་ཀ་ལ་བརྟེན་ནས་ཡོང་གི་ཡོད་དུས་ཕོ་ཡི་མེ་དྲོད་དེ་ཧ་ལས་གལ་ཆེན་པོ་ཆགས། ད་ང་ཚོའི་སྨན་གཞུང་ནང་ལོགས་ནས་བཤད་པ་ཡིན་ན་ཨ་ནི་ཕོ་ཡི་མེ་དྲོད་དེ་ད་རིགས་བདུན་ཟིག་བཤད་གི་འདུག་ཨ། ད་གཙོ་བོ་ཚུར་མདོར་བསྡུས་པ་ཡིན་ན་རིགས་གསུམ་ཟིག་ཐོག་རིགས་བཞིའི་ཐོག་བཤད་ན་གོ་བདེ་བོ་ཡོད་རེད། ད་ཅིག་ཕོ་ཡི་མེ་དྲོད་ཆུང་ཆུང་ཡིན་མིན་ཟིག་བཤད་གི་འདུག་ཨ། དེ་གཙོ་བོ་བད་ཀན་གི་དབང་དུ་ཕྱིན་སོང་ཡིན་ཙང་ཕོ་ཡི་མེ་དྲོད་ཆུང་ཆུང་ཡིན། དེ་ཡིན་ན་ཁ་ལག་ཡག་པོ་འཇུ་ཐུབ་གི་མ་རེད་བ། ཁ་ལག་འཇུ་མ་ཐུབ་པ་གྱིས་དྭངས་མ་ཐམས་ཅད་པོ་ཁ་ལག་ཡག་པོ་འཇུ་མ་ཐུབ་པ། ཨ་ནི་དྭངས་མ་ཐམས་ཅད་པོ་ག་རེ་ཟེར་གཟུགས་པོའི་ནང་སྨིན་མ་ཐུབ་པ། ཨ་ནི་སྙིགས་མ་ཐུབ་ཆ་ལ་ཕྱི་ལ་འདོན་འགྲོ་ནས་ཨ་ནི་དེ་བས་ཡང་གཟུགས་པོ་ལ་ནད་ཡོང་རྒྱུ། ཨ་ནི་དེ་འདྲ་ཡོང་གི་རེད་བ། ཨ་ནི་གྲང་པ་ད་གྲང་པའི་ན་ཚ་འདྲ་བོ་དེ་འདྲ་འདྲ་མི་འདྲ་ཡོང་རྒྱུ་ཡོང་གི་འདུག་ད་མེ་གཉིས་པ་དེ་དཔེར་ན་ཨ་ནི་མེ་ད་འདི་ལ་མེ་ཤུགས་ཆེ་དྲགས། མེ་དེ་རྩུབ་དྲགས། ཨ་ནི་མེ་གི་ལྗིད་ད་མེ་དེ་རྩུབ་དྲགས། ཨ་ནི་མེ་དེ་ཨ་ནི་རྩུབ་དྲགས། མེ་དེ་ཤུགས་ད་ནི་ཤུགས་འདྲ་བོ་སྟོབས་ཆེ་ཚ་སོང་བ་ནི་ཨ་ནི་ཡང་ང་ཚོས་ཟས་ད་ག་རེ་ཟེར། ཁ་ལག་བཟོས་བཞག་ག་གི་ཨ་ནི་ཟ་མ་དེ་ཚོ་ཨ་ནི་གི་ཅིག་དྭངས་མ་ཐམས་ཅད་པོ་ཨ་ནི་ སྲེག། ཨ་ནི་ཐམས་ཅད་པོ་སྲེག་ནས་ཨ་ནི་གཟུགས་པོའི་ནང་ལོགས་ཡར་མདངས་ཡིན་ན་སྨིན་ཐུབ་གི་མི་འདུག་བ། དེ་མ་ཐུབ་པ་ལ་བརྟེན་ནས་ཡང་གཟུགས་པོ་ལ་ན་ཚ་སླེབས། ད་ཡང་གཙོ་བོ་དེ་གི་བད་ཀན་ཆེ་ཡི་མེ་ཟེར་ད། མཁྲིས་པ་ཤུགས་ཆེ་ཡི་མེ་ཟེར་ད། ཨ་ནི་རླུང་ཤུགས་ཆེ་ཡི་མེ། རླུང་གི་ཕོ་ཡི་མེ་དྲོད་དེ་ག་འདྲ་ཟིག་རེད་ཟེར་ན། རླུང་གི་གཙོ་བོ་ཡོད་དེ་ངས་ཕོ་ཡི་མེ་དྲོད་དེ། ཕོ་ཡི་མེ་དྲོད་དེ་ག་དུས་ཡིན་ན་ཅིག་ཆི་ཟིག་གོ་ནི་རེད། མཚམས་མཚམས་མ་མེ་དྲོད་ཡག་པོ་ཡོད་དེ་ངས། མཚམས་མཚམས་མ་མེད་དེ་ངས། མཚམས་མཚམས་མ་ཡོད་དེ་ངས། དེ་ཟེར་དུས་མཚམས་མཚམས་མ་ཅིག་ཁ་ལག་ཡག་པོ་འཇུ་ཐུབ་དེ། མཚམས་མཚམས་མ་ཁ་ལག་ཡག་པོ་འཇུ་མི་ཐུབ་ནི་ཡིན་ནི་ཟེར་ཡིན་འདུག་ད་དེའི་མཁྲིས་པ་གི་དེ་ཡོད་ན། མེ་དྲོད་དེ་ཡོད་ན་ཁ་ལག་ཆི་ཟིག་གོ་ནི་འཇུ་གི་མ་ཚད་ཁ་ལག་གི་པའི་དྭངས་མ་ཐམས་ཅད་པོ་སྲེག་ནས་ནི་དྭངས་མ་དེ་གཟུགས་པོ་ནང་སྨིན་མ་ཐུབ་པ་གི་ཨ་ནི་དཀའ་ངལ་ཡོང་གི་འདུག་ཨ་ནི་བད་ཀན་གི་མེ་དེ་ཡིན་ན་གཙོ་བོ་ཨ་ནི་ད་དྭངས་མ་ཡར་སྨིན་མ་ཐུབ་པ་མ་ཚད་ཀྱི་ཨ་ནི་དྭངས་མ་ཐམས་ཅད་པོ་སྙིགས་མའི་ནང་ལོགས་ལ་ཨ་ནི་བབས། ཨ་ནི་སྙིགས་མ་ཕྱི་ལོགས་ལ་བཏོན། ཨ་ནི་གཟུགས་པོ་ལ་ཡང་ད་མ་འདང་ཡི་དཀའ་ངལ་འདུག་རྡོག་རྡོག་འདུག་ཡང་ན། ད་ང་ཚོ་སྨན་གཞུང་ནས་བཤད་པ་ཡིན་ན། དྭངས་མ་བདུན་དང་སྙིགས་མ་གསུམ། ད་དེ་རེད་བ། ཨ་ནི་དེའི་དྭངས་མ་གསུམ་ད་ག་རེ་ཟེར། སྙིགས་མ་བདུན་དང་དྭངས་མ་གསུམ་གི་ལུས་ཀྱི་དྭངས་སྙིགས་འབྱེད་བྱེད་ཀྱི་ཁོ་རང་འཕྲུལ་ཆས་འདྲ་བོ་ད་དེ་ག་རེ་རེད་ཟེར་ན་ཕོ་ཡི་མེ་དྲོད་དེ་ཆགས། ང་རང་ཚོ་ལུས་བརྫིས་བརྫིས་བརྫིས་ན་མ་བརྫིས་ན་གོ་བདེ་བོ་ཟིག་བཤད་པ་ཡིན་ན། ལུས་ཟུངས་བདུན་ཟེར་གྱི་ཟེར། དྲི་མ་གསུམ་ཟེར་གྱི་འདུག་བ། དེ་ཡང་ཚུར་གོ་བདེ་བོ་ཟིག་བཤད་དགོས་ན། ལུས་ཟུངས་བདུན་བརྫིས་ན་མ་བརྫིས་ན་དྭངས་མ་དེ་བཤད། དྲི་མ་གསུམ་བརྫིས་ན་མ་བརྫིས་ན་སྙིགས་མ་ཟེར་བ། སྙིགས་དོར་བཅུད་ལེན་ཡིན་གྱི་ད། དྭངས་མ་གཟུགས་པོའི་ཐོག་ལ་སྨིན། སྙིགས་མ་ཕྱི་ལོགས་ལ་ཕར་ཨ་ནི་དོར། དེ་དོར་བྱེད་ཀྱི་འཕྲུལ་ཆས་འདྲ་བོ་དང་ལས་ཀ་ལས་མཁན་དེ་ཕོ་ཡི་མེ་དྲོད་དེ་ཆགས་ཡོད། ཕོ་ཡི་མེ་དྲོད་འམ་ཨ་ནི་མེ་མཉམ་རླུང་དེ་ཆགས་པ། འོ། དེ་ཡིན་དུས་ད་མེ་མཉམ་གྱི་རླུང་ཟེར་དེ། འོ་ད་དེ་མེ་མཉམ་རླུང་དེ་ཆགས་ཡོད། ད་མེ་བཞི་བ་གཅིག་ཏུ་སྨན་གྱི་ནང་གསུངས་གི་འདུག་མེ་བཞི་བ་གཅིག་ཏུ་སྨན་གྱི་ནང་གསུངས་གི་འདུག་མེ་བཞི་བ་དེ་ག་རེ་ཟེར་ན་རླུང་མཁྲིས་བད་ཀན་གསུམ་ཆ་མཉམ་པའི་མེ་ཟེར་དུས་ཙ་ན་ཨ་ནི་མ་རེད། མེ་སྟོབས་ཆེན་པོ་བ་མ་ཡིན་པ། མེ་སྟོབས་ཆུང་ཆུང་བ་མ་ཡིན་པ། ཨ་ནི་ཅིག་མཚམས་མཚམས་ལ་མེ་ཡོད་དེ་ངན། མཚམས་མཚམས་ལ་མེད་དེ་ངན། དེ་འདྲ་མ་ཡིན་པ། ཆ་མཉམ་པའི་མེ། དེ་ལ་ཨ་ནི་མེ་བཞི་བ་དེ་བཤད། ད་དེ་ཕོ་ཡི་མེ་དྲོད་དེ་ཡག་པོ་རེད་ཟེར། སྤྱིར་ཕོ་ཡི་མེ་དྲོད་ཟེར་ཡ་དེ་ང་ཚོ་གཟུགས་པོ་ཕོ་བ་གཅིག་པུའི་ནང་གི་མི་ཚད་པ། ཨ་ནི་ལུས་ཐམས་ཅད་ལ་དེའི་ཕོ་ཡི་མེ་དྲོད་དེ་གི་ཁྱབ་བསྡད་ཡོད་རེད་བ། ད་དེ་ཁྱབ་བསྡད་ཡོད་རེད། དེའི་གི་ཁོ་དྭངས་སྙིགས་འདྲ་བོ་འབྱེད་བྱེད་ཀྱི་འཕྲུལ་ཆས་འདྲ་བོ་དེ་ཡོད་ན་མེད་ན་དེ་འདུག་བ། དྭངས་མ་གཟུགས་པོའི་ནང་ལ་སྨིན་ཐུབ། ཨ་ནི་སྙིགས་མ་ཕྱི་ལོགས་ལ་ཕར་གཏོར་ཐུབ་དུས་ཙ་ན་ང་ཚོ་གཟུགས་པོ་ལ་ན་རྒྱུ་ཉུང་ཉུང་། ཚ་རྒྱུ་ཉུང་ཉུང་། ཨ་ནི་ལོ་བ་གཞོན་གཞོན་དེ་རྒས་མགྱོགས་པོ་མ་རྒས། ཚེ་རིང་པོ་ད་ཐམས་ཅད་པོ་ཆགས་རིང་པོ། དྭངས་སྙིགས་འབྱེད་བྱེད་ཀྱི་ཅིག་འཕྲུལ་ཆས་འདྲ་གི་དང་ཁོ་རང་གི་པའི་ལས་ཀ་བྱེད་མཁན་ཡོད་ན་མེད་ན་དེ་ཕོ་ཡི་མེ་དྲོད་དེ་རེད། དེ་ཡིན་དུས་རྒྱུ་མཚན་གྱིས་ང་ཚོ་གི་སྨན་གཞུང་ནང་ལོགས་པ་དེ་འདྲ་གསུང་གི་འདུག་ཨ། དེ་ནད་ཀྱི་དང་པོ་དེ་མ་ཞུ་བ་ཡིན། ཨ་ནི་སྨན་གྱི་དང་པོ་དེ་ཆུ་ཁོལ་མ་ཡིན། དེ་འདྲ་གསུང་གི་འདུག་ཨ། ད་ང་ཚོ་སྔགས་ཀྱི་ནང་ལོགས་པ་བཤད་པ་ཡིན་ན་ཨ་ནི་ནད་ཀྱི་དང་པོ་དེ་མ་ཞུ་བ་ཡིན་གསུང་གི་བ་རེད། རེད་བ། ད་མཆོག་ཏུ་གྱུར་པའི་སྨན་དེ་ད་གཏུམ་མོ་ཡིན་གསུང་གི་བ་རེད། གཏུམ་མོ་ཟེར་རྒྱུ། རྩ་རླུང་གཏུམ་མོ་ཟེར་རྒྱུ་དེ་ཆོས་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་སྒྲུབ་བསྡད་མཁན་གཅིག་པུས་ཉམས་ལེན་བྱེད་རྒྱུ་མ་ཡིན་པ། ཨ་ནི་མི་སུ་ཡིན་ན་ཉམས་ལེན་བྱས་ན་འགྲིག་རྒྱུ་ཟིག་རེད་བསམ་གི་འདུག་ཏན་ཏན་རེད་ཤག་བསམ་གི་འདུག་ཨོ་དེ་འདྲ་ཡིན་དུས་ངས་ག་རེ་བཟོ་དགོས་བསམ་པ་ཡིན་ན། ད་ཕོ་ཡི་མེ་དྲོད་དེ་དཔེ་གལ་ཆེན་པོ་རེད། བྱས་ཙང་ང་ཚོ་སྨན་གཞུང་དེ་ཚོའི་ནང་ལོགས་ད་ནི་ཅིག་སྤྱོད་པའི་ར་ཟས་སྤྱོད་དང་སྤྱོད་པའི་གནས་སྐབས་ལ་གཙོ་བོ་སྨན་གཞུང་དེ་ཚོའི་ནང་ལོགས་ནི་ཕོ་ཡི་མེ་དྲོད་དེ་ཅིག་གསོ་ཡ་དེ་དཔེ་གལ་ཆེན་པོ་བརྩི་གི་འདུག་དེ་གི་མཚམས་མཚམས་ལ་ནི་ཟེའུ་འབྲུ་ལྔ་པ་ཟེར་དོན་ནི་ཟེའུ་འབྲུ་བཞི་པ་ཟེར་ཡ་འདྲ་བོ་ཅིག་ཡོད་ར། ང་ཚོ་འོ་དེ་སོགས་ཀྱི་རིགས་མཚམས་མཚམས་ལ་བསྟེན་པ་ཡིན་ན་ཡག་པོ་ཡོད་ས་རེད་བ། ཕོ་ཡི་མེ་དྲོད་དེ་མང་ཆེ་ང་ཚོ་ཉམས་འགྲོ་གི། ད་ཕོ་ཡི་མེ་དྲོད་དེ་ཉམས་བྱེད་ཀྱི་ཅིག་གཞི་རྩ་འདྲ་བོ་དེ་ད་མང་པོ་བཟོ་གི། གལ་ཉམས་བྱེད་པའི་ཅིག་ཕོ་ཡི་མེ་དྲོད་དེ་ཉམས་སྟངས་འདྲ་བོ་དེ། ད་གཙོ་བོ་ཟས་སྤྱོད་མ་འཚམ་པ་གི་ཐོག་ནས་ཡོང་དགོས་རེད་བ། ད་གཙོ་བོ་འདི་ནང་ཟས་སྤྱོད་མ་འཚམ་པའི་ནང་ནས་ཡོང་པའི་ནང་ལོགས་ནས་གཙོ་བོ་ཕལ་ཆེར་འདི་འདྲ་ཡིན་ན་ཟས་ཀྱི་ཐོག་སྐད་ཆ་ཞིག་བཤད་པ་ཡིན་ན། ང་ཚོས་ཟ་མ་ཆི་ཟིག་ཟོས། ད་ང་ཚོ་གི་ཟ་མ་ཆི་ཟིག་ཟོས་ཡ་ཡིན་ན། ཟ་མ་གི་ག་རེ་ཟོས་ཡ་ཡིན་ན་ཡང་། གལ་ཆེ་ཡ་གཅིག་དེ་ག་རེ་རེད་ཟེར་དུས་ཙ་ན། ཕོ་བ་དེ་ཆ་གསུམ་ལ་བགོ་དགོས། ད་དེ་ཕལ་ཆེར་སྔགས་ཀྱི་ནང་ལོགས་བ་དེ་འདྲ་གསུང་གི་འདུག་མདོ་གི་ནང་ལོགས་བ་དེ་འདྲ་གསུང་གི་ཡོད་རེད་ཟེར་གི་འདུག་ཅིག་ལབ་སོང་། དེ་ངས་མི་ཤེས། ཡོད་ས་རེད། འདུལ་བ་གི་ནང་དེ་འདྲ་ལབ་ཡོད་རེད་ཟེར་ནས་ཅིག་ལབ་སོང་། ད་སྔགས་ཀྱི་ནང་ལོགས་དེ་འདྲ་ལབ་གི་ཡོད་རེད་ད། ཕོ་བ་དེ་ཆ་གསུམ་ལ་བགོ་གི། ཆ་གཅིག་དེ་ཟས་ཀྱིས། ཆ་གཅིག་དེ་སྐོམ་གྱིས། ཆ་གཅིག་དེ་རླུང་ངམ་ལྟུང་བ་ཡིན་འཇོག་གོ་ཟེར་གི་ཡོད་རེད་ད། ད་ང་ཚོ་གི་ཕོ་ཡི་མེ་དྲོད་དེ་མེ་འདྲ་བོ་ཅིག་ཡིན་ན། ཟས་དེ་ཨ་ནི་བུད་ཤིང་དང་། མེ་དང་བུད་ཤིང་གི་འབྲེལ་བ་ཅིག་ཕོ་ཡི་མེ་དྲོད་དེ་ཨ་ནི་ཅིག་ག་རེ་ཟེར་དགོས་ནི་རེད། ཡ་དགོངས་ཡ། ཕོ་ཡི་མེ་དྲོད་དེ་ཨ་ནི་མེ་ལྟ་བུ་ཅིག་ཡིན་ན། དེའི་དེ་ཨ་ནི་ད། དཔེར་ན་དཔེ་བཞག་པ་ཡིན་ན་ཨ་ནི་ཅིག་ཟས་དེ་ཨ་ནི་བུད་ཤིང་ལྟ་བུ་ཅིག་ད་མེ་ཅིག་ཡོད་པའི་དབང་དུ་བཏང་བ་ཡིན་ན་ཨ་ནི། མེ་ཆུང་ཆུང་ཟིག་མིན་མེད་པའི་ཐོག་ལ་ཨ་ནི་བུད་ཤིང་མང་པོ་མང་པོ་ཟིག་ཤིང་འདྲ་མི་འདྲ་མང་པོ་བཞག་བཞག་པ་ཡིན་ན། ཨ་ནི་མེ་ལ་རླུང་ལེན་ས་གི་ད་ཆ་སྟོང་པ་གོ་ར་རླུང་ལེན་ས་གཅིག་ག་མེད་འཇོག་གི། ཨ་ནི་ང་ཚོ་ཡིན་ན་དབུགས་སུབ་ཟེར་གི་འདུག་ཨ་མདོ་སྐད་ལ། དབུགས་འཇོག་ས་གཅིག་ག་མེད་པ་བྱས་ནས་ནི་ཐོག་ལ་གཅིག་ཆེན་པོ་བརྒྱབ་ན་མེ་ཡར་འབར་ཐུབ་གི་མ་རེད། ག་རེ་བུད་ཤིང་མང་པོ་བཞག་གི་ར་ན་ཨ་ནི་མེ་ཡར་འབར་ཐུབ་གི་མ་རེད་བ། དེ་ནང་བཞིན་གི་ང་ཚོ་གི་ཁ་ལག་དཔེ་གཅིག་ཆེན་པོ་ཟ། ར་དཔེ་གཅིག་འགྲོ་བྱེད་བྱེད་པ་རུ་དེ་ཟ། ཨ་ནི་ཁ་ལག་གི་ཨ་ནི་ད་གྲོགས་པོ་དེ་གང་། ཨ་ནི་རླུང་གཡོ་ས་མེད། ཨ་ནི་མེ་འབར་མ་ཐུབ། ཨ་ནི་ཁ་ལག་བཞུར་མ་ཐུབ། དེ་ལ་བརྟེན་ནས་མ་ཞུའི་ན་ཚ་སླེབས་ཡོང་དགོས་པ། མ་ཞུའི་ན་ཚ་ཟེར་རྒྱུ་དེ་ག་རེ་རེད་ཟེར་དུས། མང་ཆེ་ཟིག་གིས་ང་ཚོའི་སེམས་ན་མ་ཞུའི་ན་ཚ་ཟེར་དུས་ཕོ་བ་གཅིག་པོ་ལ་བསམ་དགོས་པ་དེ་མ་རེད་ད། ནད་ཅིག་གི་ཕར་ནད་དེ་མང་ཆེ་དེ་མ་ཞུ་བ་ལ་འབྲེལ་བ་ཡོད་རེད། རེད་བ། ཚ་བའི་ནད་ཐམས་ཅད་པོ་དྭངས་མ་མ་ཞུ་བ་ཡོང་དགོས། ཨ་ནི་གྲང་བའི་ནད་ཐམས་ཅད་པོ་སྙིགས་མ་མ་ཞུ་བ་ལ་བརྟེན་ནས་ཡོང་དགོས། དྭངས་མ་མ་ཞུ་བ་ལས་ནི་མཁྲིས་ཡང་འཕེལ། སྙིགས་མ་མ་ཞུ་བ་ལས་བད་ཀན་འཕེལ། རེད་བ། སྙིགས་མ་མ་ཞུ་བ་ལས་ཨ་ནི་ང་ཚོ་གཟུགས་པོའི་ནང་ལོགས་བད་ཀན་འཕེལ། དྭངས་མ་མ་ཞུ་བ་ལས་ང་ཚོ་གཟུགས་པོའི་ནང་མཁྲིས་ཡང་འཕེལ་ནས་ཨ་ནི་དེ་ང་ཚོ་ན་ཡོང་གི་རེད་བ། དེ་འདྲ་ཡིན་དུས་ཙ་ན། ད་རྒྱུ་མཚན་དེ་འདྲ་ལ་བརྟེན་ནས། ད་དེ་ཡིན་དུས་མ་ཞུའི་ན་ཚ་ཟེར་རྒྱུ་འདི་ཕོ་བ་གཅིག་པོ་ནང་ལོགས་གོ་རྒྱུ་མ་ཡིན་པ། ཨ་ནི་ལུས་ཟུངས་བདུན་དང་དྲི་མ་གསུམ་ལུས་ཡོངས་རྫོགས་ཀྱི་ཐོག་ལ་དེ་གོ་བ་རྒྱག་དགོས། དེ་ཡིན་དུས་དཔེ་མ་ཞུ་བ་ལ་མ་བརྟེན་པའི་ནད་ཅིག་ཏུ་ཕལ་ཆེར་མེད་པ་སོགས་འདྲ་བོ་ཅིག་པ། དེའི་རྒྱུ་མཚན་ལ་བརྟེན་ནས་ངས་མི་ལ་རྩེད་མོ་རྩེ་ནས་མཚམས་མཚམས་ལ་འཇོག་གི་ཡོད། ཁྱོད་རང་ཚོ་ནི་ཆི་ཟེར་དགོས་ནི་རེད། ད་མ་ཞུ་བ་ལ་བརྟེན་ནས་ནི། མ་ཞུ་བ་ལ་བརྟེན་ནས་ནི། མ་བརྟེན་པའི་ན་ཚ་དེ་དཀོན་པོ་རེད། ལྷག་པར་དུ་ཟས་ལ་མ་བརྟེན་པའི་ལ་ན་ཚ་དཀོན་པོ་རེད་གསུང་གི་འདུག་ཨ། དེ་འདྲ་ཡིན་དུས་ངས་མི་ལ་རྩེད་མོ་རྩེས་ནས་ནི། མགྱོགས་པོ་ནི་ཤི་སྙམ་དང་ན་སྙམ། མགྱོགས་པོ་ཤི་སྙམ་སྤྲོ་བ་ཡིན་ན་རེད། མགྱོགས་པོ་ཤི་སྙམ་སྤྲོ་བ་ཡིན་ན་ནི། ད་ཆི་ཟིག་དགོས་ནི་རེད་གོ། ནི་ཟས་དེ་ཚོ་ཚོད་མེད་གི་ཟོས། རང་རང་ག་དགའ་ག་དགའ་འདོད་འདོད་བྱས་ནས་ད་ཚད་མེད་པའི་ཟས་ཟོས་པ་དང་། བཟོས། སྡུག་རི་སྡུག་རྩེ་ཟེར་གོ་ར། ད་དེང་སང་སྡུག་རི་སྡུག་རྩེ་བཟོས་འདུག་ད། ཚོང་ཁང་ད་ད་ཅིག་དེ་འདྲ་དེ་ཚོ་ནང་འགྲོ་བ་ཡིན་ན་ཁ་ལག་བསྐོལ་ཚར་རྒྱུ། ཁ་ལག་བཟོས་ཚར་རྒྱུ། ཡ་ར་ད་ཚ་བོ་ཅིག་ནི་ཟ་ཡག་གི་རིགས་དེ་འདྲ་འདྲ་མི་འདྲ་འདུག་བ། ད་ད་ཁ་ལག་འདྲ་མི་འདྲ་མངར་མོ་སྐྱུར་མོ་ད་འདྲ་མི་འདྲ་སྤྲད་རྒྱུ། ད་ག་རེ་ཡིན་མིན་ཧ་མི་གོ་ཉག་ཉོག་མང་པོ་ཅིག་ཡོད་རེད་བ། ད་འོ་ད་དེའི་རིགས་དེ་ཁྱོད་ནི་ཁ་མེད་སྣ་མེད་ཟ་ཤོག་ཟེར། དེ་ནི་ཏན་ཏན་ཁྱོད་མགྱོགས་པོ་ཤི་གི་རེད་ཟེར་གི། ད་རྩ་བ་ཉིད་ནས་ནི་ན་ཚ་གཅིག་ཡང་མེད་པའི་ཐོག་ནས་ཤི་སྙིང་བྲོ་བ་ཡིན་ན་ཁ་ལག་གཅིག་ཡང་མ་ཟ་ཟེར། ཁ་ལག་གཅིག་ཡང་མ་ཟ་ད་ནི་ཤི་གི་རེད། ཤི་ན་ཡང་ནི་ན་ཚ་གཅིག་ཡང་མེད་པའི་ཐོག་ནས་ཤི་གི་རེད། དེ་མིན་ན་ཡང་ཁྱོད་ག་ལེ་ག་ལེ་ནི་ང་ཚོ་ལྷོད་ལྷོད་ཡང་ག་ལེ་ག་ལེ་ནི་ཤི་དགོས་ཡོད་ན། དེ་ནི་ཁ་ལག་ཡག་པོ་རིགས་དེ་ཟ་ཤོག་ཁ་ལག་འཕྲོད་པོ་ཡག་པོ་དེ་ཟ་ཤོག་ཁ་ལག་འཇམ་པོ་ཡང་མོ་ད་འཕྲོད་པོ་རིགས་དེ་ཟ་ཤོག་ཨ་ནི་དེ་ཡིན་ན་ཨ་ནི་ཁྱོད་ག་ལེ་ག་ལེ་ནི་ཤི་གི་རེད། རེད་བ། ཨོ་ག་ལེ་ག་ལེ་ནི་ཤི་གི་རེད། ཨོ་རྩེད་མོ་རྩེ་གི། ཨོ་དེ་ཚོ་འདྲ་བོ་དེ་འདུག་ཙ་ན། ད་ཟས་ཟེར་ཡ་དེ་ད་དངོས་གནས་ཡ་མཚན་ཅིག་རེད་བ། ཨོ། དེ་ཡིན་དུས་ད་ཁ་ལག་ཟ་ཡ་མང་དྲགས་སོང་ན་ཨ་ནི་གཏུམ་མོ་ད་ག་རེ་ཟེར་དགོས་ནི། མེ་མཉམ་གི་རླུང་གི་ནུས་པ་ཉམས་འགྲོ་བ། ཕོ་བའི་མེ་དྲོད་ལ་གནོད་འགྲོ་བ། ཡང་ཁ་ལག་ཉུང་དྲགས་ན་ཨ་ནི་མེ་མཉམ་གི་རླུང་དེ་ཕར་ཕྱིར་འགྲོ་ཟེར་གི་འདུག་མེ་མཉམ་གི་རླུང་དེ་ཚུར་ནི་ནུས་པ་གཅིག་གི་ཐོག་ལ་བསྒྱུར་མ་ཐུབ་པ་ནི་ནུས་པ་ཧར་ཕར་ཚུར་འཁྱམ་འགྲོ་བ་ཅིག་ནི་ཕྱིར་འགྲོ་བ་ཟེར། ནུས་པ་དེ་ཕར་ཚུར་བཀྲམ་འགྲོ་བ་ཅིག་ནུས་པ་ཚུར་རྡོག་གཅིག་གི་ཐོག་ལ་ཡོང་མ་ཐུབ་པ་ཅིག་ཡང་ཁ་ལག་འཇུ་མ་ཐུབ། དེ་འདྲ་ཡོང་གི་འདུག་བ། དེ་ཡིན་དུས་ནད་ཐམས་ཅད་དེ་ཁ་ལག་མ་ཞུ་བ་ལ་བརྟེན་ནས་ཡོང་གི་རེད། མ་ཞུ་བ་དེ་ཡོང་བྱེད་ཀྱི་ད་ཅི་ཟེར་གོ་ནི་རེད་གོ། རྐྱེན་གཙོ་བོ་གཅིག་དེ་ཟས་སྤྱོད་གཉིས་ཀ་ཡིན་འདུག་བ། ཟས་སྤྱོད་གཉིས། ད་རྒྱུ་སེམས་ཡིན་རྒྱུ་རེད། ད་རྐྱེན་གཙོ་བོ་ཟས་སྤྱོད་གཉིས་ཀ་རེད། དེ་འདྲ་ཡིན་དུས་ཟས་དང་སྤྱོད་ལམ་ལ་དཔེ་གཟབ་གཟབ་བྱེད་དགོས་རེད། ད་སྤྱོད་ལམ་ལ་འདྲ་མི་འདྲ་འདུག་ཨ། ང་ཚོ་སྤྱོད་ལམ་ཟེར་དུས་འདྲ་མི་འདྲ་འདུག་ལ། ད་སྤྱོད་ལམ་གྱི་ནང་ལོགས་ནས་དཔེ་གལ་ཆེ་གཅིག་དེ་ག་རེ་རེད་ཟེར་ན། གཉིད་དེ་རེད་ཤག་གཉིད། སྤྱོད་ལམ་ཟེར་ཡ་ད་འདྲ་མི་འདྲ་ཡོད་རེད། ད་གཙོ་བོ་གཉིད་དེ་རེད་ཤག་ད་གཉིད་དུས་ཐོག་གཉིད་ཁུག་རྒྱུ། ཨ་ནི་ཡང་ཅིག་གཉིད་ཁུག་རྒྱུ་མང་སོང་ན་ཡང་ན་ཡོང་བ། ཨ་ནི་ཡང་ཅིག་དུས་མིན་སྐར་མིན་ན་ཨ་ནི་གཉིད་ན་ཡང་གཟུགས་པོ་ན་ཡོང་བ། ནད་གཟུགས་པོ་ན་བྱེད་ཀྱི་རྒྱུ་རྐྱེན་གཙོ་བོ་ཅིག་རེད། ཡང་ཅིག་གཉིད་རིང་སོང་བ། གཉིད་མང་སོང་བ་དང་གཉིད་ཉུང་སོང་བ་དང་། དུས་ཚོད་མ་ཡིན་པ་ལ་གཉིད་ཁུག་པ་དེ་འདྲ་ལ་བརྟེན་ནས་ཨ་ནི་ད་ལུས་ཀྱི་ནད་དང་སེམས་ཀྱི་སྡུག་བསྔལ། སེམས་མ་སྐྱིད་པ་ཆགས་བྱེད་ཀྱི་དཔེ་ཡོད་ན་མེད་ན་ཅིག་གཉིད་དྲན་འགྲོ་བ། སྤྱིར་ང་ཚོའི་བོད་པ་ལ་གཉིད་ཀྱི་དཀའ་ངལ་དེ་ཆེ་མི་ཞེ་དྲག་ཞེ་དྲག་ཡོད་མེད་མི་ཤེས། ད་ཏོག་ཙམ་ཡོད་རྒྱུ་རེད། ད་ཞེ་དྲག་ཞེ་དྲག་མི་ཤེས། ཕྱིའི་རྒྱལ་ཁབ་འདི་ཚོ་ན་གཉིད་ཀྱི་དཀའ་ངལ་ཡོད། དེ་གི་ང་ཚོ་ད་གཉིད་འདི་ཨ་ནི་ག་རེ་ཟེར་དགོས་ནི་རེད། བདེ་སྐྱིད་ཐམས་ཅད་པའི་འབྱུང་ཁུངས། སེམས་ཀྱི་ད་ཅི་ཟེར་གི་དགའ། སྤྲོ་སྣང་། ཨ་ནི་ལུས་སེམས་ཀྱི་དགའ་བདེ་ཐམས་ཅད་ཀྱི་ད་འབྱུང་ས་གི་གཞི་འདྲ་བོ་ཅིག་དང་། དེ་མོ་ཟིག་རེད་འདུག་ཨ་ནི་ཁོ་ཡང་། འོ་དེ་རེད། དེ་གི་གཉིད་དེ་དཔེ་ཏག་ཏག་ཟིག་དགོས་གི་འདུག་ད་གཉིད་དེ་ཏག་ཏག་ཟིག་དགོས་གི་འདུག་ཟེར་དུས་ཙ་ན། ང་ཚོ་སྔ་ཟས་ལ་ཉལ། ད་ཡ་སྔ་སེ་ཟིག་གི་ཉལ་དགོས་གི་འདུག་ཨ་ནི་གང་ཡིན་ཟེར་ན་ཨ་ནི་སྔ་སེ་ཟིག་གི་མ་ཉལ། ཨ་ནི་ཞོགས་ཀ་ས་ང་ཚོ་ཉལ་ཡིན་ན་ང་ཚོ་གི་གཉིད་དེ་ཨ་ནི་གཉིད་མཐུག་པོ་དེ་ཡོང་གི་མི་འདུག་ཨ། གཉིད་གྲབ་གྲབ་ཟིག་མ་ཡོང་གི་མི་འདུག་གཉིད་གྲབ་གྲབ་དུ་ག་ཚོད་གཉིད་མཐུག་པོ་ག་ཚོད་ཡོང་བ་ནི་ང་ཚོ་གཟུགས་པོ་ལ་ལུས་སེམས་ལ་ངལ་གསོ་དེ་ཤུགས་ཆེན་པོ་ཐེབས་གི་འདུག་ག་ཚོད་ཀྱི་གཟུགས་པོ་ལ་ངལ་གསོ་ཐེབས་པ་ཡིན་ན་དེ་ཙམ་གྱིས་ནི་ང་ཚོ་ཅིག་རྩ་མདུད་ཆ་ག་ལྷོད། རྩ་ཆ་ག་ལྷོད། ཨ་ནི་རླུང་གཡོ། ཨ་ནི་ཁམས་འཕེལ་གི་འདུག་བ། དེ་གི་ཞོགས་ཀ་སྔ་སོ་ག་གཉིད་ཡག་པོ་ཟིག་ཁུག་ཨ་ནི་ཞོགས་ཀ་ཡར་ལངས་དུས་ཙ་ན་སྔ་སོ་གཟུགས་པོ་དེ་ཟིག་མདངས་དེ་ཚོ་ཡག་རུ་ཕྱིན་འདུག་བ་ཅིག་མདངས་ཡག་རུ་ཕྱིན་འདུག་གཟུགས་པོ་མདངས་དང་དེ་ཚོ་རྒྱས་ནས་སྟོབས་རྒྱས་འདུག་རེད། དེ་ཡོང་བ་རྒྱུ་མཚན་གཉིད་ལ་བརྟེན་ནས། ད་གཉིད་དེ་ལུས་ཀྱི་བདེ་ཐང་གི་རྩ་བ། སེམས་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་རེད་ཤག་གཞུང་གི་བཤད་ན། གཉིད་ལ་ང་ཚོ་དངོས་གནས་གུས་ཞབས་བྱེད། ནི་གཉིད་ཀྱི་ཐོག་ལ་དེ་ཚོ་སློབ་སྦྱོང་འདྲ་གི་དང་ཅི་ན་ཡག་པོ་འདུག་ཟེར་བ་ཡིན། ད་ཁ་ཤས་ལ་ནི་ཅིག་གཉིད་ཇེ་མང་སོང་ནས་དཀའ་ངལ་བྱུང་གོ་རེད། ཡང་ཁ་ཤས་ལ་ནི་གཉིད་ཇེ་ཉུང་སོང་ནས་དཀའ་ངལ་བྱུང་གོ་རེད། ཁ་ཤས་ཡང་དུས་མིན་སྐར་མིན་ལ་གཉིད་ཁུག་ནས་འོ་དེ་དཀའ་ངལ་ཡོང་གོ། ད་གཙོ་བོ་ད་སྤྱོད་ལམ་མང་པོ་ཡོད་པའི་ནང་ནས་ད་ཚང་མ་སྲུང་མ་ཐུབ་ན་ལ་གཉིད་དེ་ཐོག་ལ་ཡག་པོ་སྲུང་དགོས་ཀྱི་འདུག་གཉིད་ཀྱི་མ་བརྗེད་ཟེར། ད་ཚུར་མདོ་དོན་ཡིན་ན། ར་ཕྱིའི་རྒྱལ་ཁབ་ཡིན་ན་ད་གཉིད་ཇེ་ཉུང་སོང་བའི་དཀའ་ངལ་ཡོད་རེད། ད་ཕལ་ཆེར་ང་ཚོ་ཤར་ཕྱོགས་གི་མི་ཡིན་ན་གཉིད་ཇེ་མང་སོང་ནས་ཕལ་ཆེར་དཀའ་ངལ་དེ་ཡོང་དགོས་ཀྱི་བསམ་གི་འདུག་པ། ཨ་ནི་དེ་གི་ཅིག་དུས་མིན་སྐར་མིན་ན་གཉིད་ཁུག་ཅིག་འདྲ་བོ་ད་དེ་འདྲ་ཅིག་ཨ་ནི་ཅིག་དེ་གི་ལ་བརྟེན་ནས་ཕོ་ཡི་མེ་དྲོད་དེ་ཉམས་འགྲོ་གི་འདུག་ལྷག་པར་དུ་རྩ་རླུང་གཏུམ་མོ་གི་འདིའི་གནས་སྐབས་ད་དེ་ཚོ་ལ་ཉིན་གུང་གཉིད་རྩ་བ་ཉིད་ནས་མི་ཉན་གསུང་དགོས་རེད། ད་ངོ་མ་བས་ད་རིག་འཛིན་གོང་མ་རྣམས་འམ་ད་གྲུབ་ཐོབ་ད་དེ་ཚོ་གི་ཨ་ནི་ཉིན་གུང་ཉལ་མི་ཉན་གསུང་དགོས་རེད། ད་ཉིན་གུང་ཉལ་མི་ཉན་བྱེད་ཀྱི་གཙོ་བོ་དེ་ཨ་ནི་ད་ཉིན་གུང་ཉལ་ཡིན་ན་ཨ་ནི་ཕོ་ཡི་མེ་དྲོད་དེ་ཉམས་འགྲོ་དགོས་རེད། ཕོ་ཡི་མེ་དྲོད་དེ་ཉམས་པ་ལ་བརྟེན་ནས་ཨ་ནི་ཅིག་ད་མ་ཞུའི་ན་ཚ་མང་པོ་ཡོང་དགོས་བ། ཨ་ནི་སྙིགས་མ་མ་ཞུ་ཡ་གི་བད་ཀན་གི་ན་ཚ། དྭངས་མ་མ་ཞུ་ཡ་གི་ཨ་ནི་ག་རེ་ཟེར་ཚ་བའམ་ཁྲག་གི་ན་ཚ་འདྲ་མི་འདྲ་ཡོང་གི་འདུག་བ། དེ་རེད། ད་ཡིན་ན་ཡང་ཅིག་དཔྱིད་ཀ་འདྲ་བོ་དེ་འདྲ་ཉི་མ་རིང་བའི་ཁ་ཐུག་དེ་ལ་ཉིན་གུང་དེ་ཚོ་ཏོག་ཙམ་ཏོག་ཙམ་གཉིད་ན་ཅིག་སྐར་མ་10་15་དེ་མ་གཉིད་ན་མ་འགྲིག་ག་མེད་པ། ཨ་ནི་ད་ག་ནང་བཞིན་གི་ཨ་ནི་ཅིག་ད་ཅིག་ཕྲུ་གུ་ཆུང་ཆུང་ཡང་ཅིག་རྒན་པ་ལོ་རྒན་རྒོན་དེ་མིན་དེ་ངས་ཡང་མིན་ན་ཅིག་ནི་ནད་པ་ཡིན་དེ་ངས་ཡང་མིན་ན་ཅིག་ལས་ཀ་ཤུགས་ལས་ཆེན་པོ་སྟོབས་ཆེན་པོ་ཡིན་ན་གཟུགས་པོ་ལ་ཧ་ལས་དཀའ་ལས་ཁག་དེ་ནི་དེ་མོ་གི་གནས་སྐབས་ལ་ཅིག་ཆི་ཟེར་དགོས་ནི་ཉིན་གུང་ཡིན་ན་གཉིད་ན་མ་འགྲིག་གི་ཡོད་མ་རེད། དེ་གཉིད་དུ་འགྲིག་གི་ཡོད་རེད་ད། མ་གཏོགས་གཞན་ཉིན་གུང་དེ་གཉིད་མི་ཉན་པ་རེད་ཤག་དེ་ད་མྱོང་བའི་ཐོག་ནས་ང་ཚོ་ཡོང་གི་འདུག་ཨ། ད་དེ་ང་རང་གི་མྱོང་བའི་ཐོག་ཡོང་གཉིད་དེ་ད་དངོས་གནས་ད་ཅིག་སྲུང་དགོས་ཀྱི་འདུག་ཟེར་དགོས་ན་ད་ང་ཚོ་སྡོམ་པ་འདྲ་བའི་ཐང་མང་པོ་མང་པོ་སྲུང་ཐུབ་ཀྱི་མ་རེད་བ། རེད་ད། ཨ་ནི་གཉིད་དེ་ཡག་པོ་ཅིག་སྲུང་དགོས་ཀྱི་འདུག་དེ་ཡིན་ན་ཨ་ནི་ལུས་སེམས་ད་ཆི་ཟེར་དགོས་ནི་རེད་གོ། སེམས་ཀྱི་སྡུག་བསྔལ་ཡིན་ན་ཉུང་བར་ཆེ་བ། སེམས་ལ་བདེ་ཡ་ར་མང་རུ་ཡོང་བ། ལུས་ཀྱི་ཨ་ནི་ལུས་ལ་ཡང་ཨ་ནི་ག་རེ་ཟེར་དགོས་ནི་རེད། བདེ་ཡ་ཨ་ནི་ལུས་ཀྱི་ཅིག་ནད་དེ་ཚོ་ཉུང་བྱེད་ཨ་ནི་ནད་འགོག་གི་ནུས་པ་ད་ཐམས་ཅད་པོ་ཆེ་ཆེ་པོ་དེ་ཨ་ནི་གཉིད་དེ་གལ་ཆེ་གི་འདུག་ཟེར་བ་ཡིན། དེ་གི་ད་དེ་ནི་མང་པོ་མང་པོ་ཟིག་བཤད་དགོས་མི་འདུག་ད་གཉིད་དེ་གལ་ཆེ་གི་འདུག་ཟེར་བ་ཡིན། དེ་རེད། ཨོ། ད། ད་དེ་ནི། ང་ཚོ་གི་ཆི་ཟེར་དགོས་ནི་རེད། ད་སྤྱོད་ལམ་གི་ནང་ནས་གཉིད་དེ་སྲུང་རོགས་གྱིས་ཟེར་བ་ཡིན་ད། ད་དེའི་ནང་ནས་ནི། ད་ཟས་གི་ནང་ལོགས་ལ་ནི་ང་ཚོ། རེད། ད་ཟས་གི་ནང་ལོགས་ལ་ཆི་ཟེར་བ་ཡོད་ན། ད་བཟའ་དང་སྐོམ་ཟེར་གི་རེད་བ། ད་ཟ་རྒྱུ་ཟིག་དང་འཐུང་རྒྱུ་ཟིག་གཉིས་ཡོད་རེད་བ། སྤྱིར་བཏང་གི་ཟ་རྒྱུ་གི་རིགས་དེ་ལ་ཨ་ནི་ཐབས་ཀྱི་རྫས་ཟེར་སྔགས་ཀྱི་ཐོག་ནས་བཤད་ན། འཐུང་རྒྱུའི་རིགས་དེ་ལ་ཤེས་རབ་ཀྱི་རྫས་ཟེར་གི་འདུག་བ། ན་སྟོབས་གཉིས་འདྲེན་པའི་ལྕགས་ཀྱུ་ཟེར་དེ་འདྲ་འདྲ་བོ་ད་མིང་འདྲ་མི་འདྲ་འདོགས་གི་འདུག་ད་གཙོ་བོ་དེ། ཐབས་ཀྱི་རྫས་དང་ཤེས་རབ་ཀྱི་རྫས་ཟེར་དགོས་རེད། འཐུང་རྒྱུའི་རིགས་དེ་ལ་ཤེས་རབ་ཀྱི་རྫས། ཟ་རྒྱུའི་རིགས་དེ་ལ་ཨ་ནི་སྟོབས་ཀྱི་རྫས་ཟེར་གི་འདུག་བ། དེ་ཡིན་དུས་ཟ་རྒྱུ་ལ་བརྟེན་ནས་གཟུགས་པོའི་ནང་ལོགས་སྟོབས་དང་བདེ་སྐྱིད། འཐུང་རྒྱུ་ལ་བརྟེན་ན་དེ་ནི་ཨ་ནི་སེམས་ཀྱི་ནང་ལོགས་ལ་ཨ་ནི་ཅིག་ལུས་སེམས་ཐམས་ཅད་ཀྱི་ནང་ལ་ད་ཅིག་ཆི་ཟེར་དགོས་ནོ། གསལ་སྣང་འདྲ་བོ་དང་ཨ་ནི་ ད་འོད་སྣང་འདྲ་བོ། འོད་སྣང་ཟེར་གོ་ང་ར་ད་འོད་སྣང་གསལ་སྣང་ཟེར་དུས་ཅིག་ཡོད་རེད་བ། ད་གཉིད་ཁུག་དེ་ངེས་མ་ཡིན་པ། དུབ་དེ་ངེས་མ་ཡིན་པ། ཧང་སང་ཆགས་འགྲོ་བ་ཟིག་ཡོང་གི་འདུག་ཨ། དེ་ཡིན་དུས་ཙ་ན། ད་ཟ་རྒྱུ་འཐུང་རྒྱུ་གཉིས་ཀ་དེ་དཔེ་གལ་ཆེན་པོ་རེད་གསུང་དགོས་པ་རེད། དེ་ཡིན་དུས་ཙ་ན། ད་ཟ་རྒྱུ་འདི་ཟ་དགོས་རེད། འདི་ཟ་ཉན་གི་མ་རེད་ཟེར་ཅིག་མང་མང་བྱས་པ་ཡིན་ན་ད་མ་རེད་བ། ད་ཉུང་ཉུང་ཟིག་བྱས་པ་ཡིན་ན་ངས་ད་དེ་སྔ་ན་བཤད་རྒྱུ་དེ་ཟ་མ་ཆི་མོ་ཟིག་ཟོས་པ་ཡིན་ན་ཡང་། ཁོ་ཡི་ཆ་གཅིག་ཏུ་ཟས། ཆ་གཅིག་ཏུ་ཆུ། ཆ་གཅིག་ཏུ་བཏུང་བ་འཇོག་རེད་བ། དེ་བཞག་པ་ཡིན་ན་ད། དེ་ཅིག་སྲུང་། སྡོམ་པ་འདྲ་བའི་ཐང་ཨ་ནི་གཉིད་དེ་ཅིག་སྲུང་། ཨ་ནི་ཁ་ལག་ཚད་རན་པོ་ཅིག་ཟོས། གཉིད་ཚད་རན་པོ་ཟོས། ད་ཁ་ལག་ད་གཉིད་ཚད་རན་པོ་ཡིན་ན་ད་དཔེ་དེ་གཉིས་ལ་བརྟེན་ནས་ཨ་ནི་ཕོ་ཡི་མེ་དྲོད་དེ་ཨ་ནི་ཡག་པོ་གནས་ཐུབ་ཀྱི་རེད། ཕོ་ཡི་མེ་དྲོད་དེ་ཨ་ནི་སྙོམས་པོ་གནས་ཐུབ་ཀྱི་རེད། དེ་ལ་བརྟེན་ནས་གཟུགས་པོ་གི་དྭངས་སྙིགས་ཡག་པོ། གཟུགས་པོ་གི་ད་ཆི་ཟེར་དགོས་ནི་རེད། དྭངས་མ་ཡར་གཟུགས་པོ་ནང་ལོགས་ལ་སྨིན། སྙིགས་མ་ཕྱི་ལོགས་མར་གཏོར། ཨ་ནི་དྭངས་སྙིགས་ཡག་པོ་བྱེད་ཐུབ་པ་ལ་བརྟེན་ནས་ཨ་ནི་ཅིག་གཟུགས་པོ་ཡིན་ན་ཅིག་ད་ན་རྒྱུ་ཚ་རྒྱུ་དེར་མྱོང་འདུག་རྒྱུ་དེ་མོ་གི་ཡོང་གི་ཡོད་ས་རེད་ཟེར་བ་ཡིན། ད་དེ་གལ་ཆེན་པོ་འདུག་ཟེར་བ་ཡིན། འོང་ལགས་སོ། སྤྱིར་ང་ཚོ་གི་ཅིག་ཆོས་བྱེད་དུས་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ནས་གཉིས་བཤད་གི་ཨ་རེད། ད་བསོད་ནམས་ཀྱི་ཚོགས་བརྩིས་ན་མ་བརྩིས་ན་སེམས་ཀྱི་དྭངས་མ་གཅིག་སེམས་ཀྱི་དྭངས་མ་གཅིག་ལ་བསོད་ནམས་ཀྱི་ཚོགས་ཟེར་གི་ཡོད་ཟེར། རེད་བ། ད་ཐར་ཉིན་ཅིག་གོ་བདེ་བོ་ཡིན་ན་ད། མ་དགོངས་དག་དགོངས་དག་ཡེ་ཤེས་ཀྱི་ཚོགས་བརྩིས་ན་མ་བརྩིས་ན་སེམས་ཀྱི་དྭངས་མ་གཅིག་ལ་ཡེ་ཤེས་ཀྱི་ཚོགས་ཟེར། ལུས་ཀྱི་དྭངས་མ་གཅིག་ལ་བསོད་ནམས་ཀྱི་ཚོགས་ཟེར་ཡོད་རེད་བ། བསོད་ནམས་ཀྱི་ཚོགས་ཟེར་ན་སེམས་ཀྱི་དྭངས་མ་གཅིག་ལ་ཟེར། ཡང་བཤད་ཉེ་གི་འདུག་བསོད་ནམས་ཀྱི་ཚོགས་བརྩིས་ན་མ་བརྩིས་ན་ལུས་ཀྱི་དྭངས་མ་གཅིག་ཅིག་ཨ་ནི་ཡེ་ཤེས་ཀྱི་ཚོགས་ན་བརྩིས་ན་མ་བརྩིས་ན་ཨ་ནི་སེམས་ཀྱི་དྭངས་མ་གཅིག་ཟེར་གི་འདུག་ལུས་ཀྱི་དྭངས་མ་དེ་ཡར་ཆི་ཟིག་གོ་འཕེལ་བྱེད་དེ་ཨ་ནི་སྙིགས་མ་དེ་མར་ཟད་བྱེད་དེ་སྙིགས་མ་དེ་མར་འདོར་བྱེད་དེ་ག་རེ་བྱེད་དགོས་གི་ཟེར་ན། ལུས་སྦྱོང་དང་རླུང་སྦྱོང་དེ་གལ་ཆེན་པོ་འདུག་ལུས་རྩལ་དེ་གལ་ཆེན་པོ་འདུག་ལུས་རྩལ་དེ་གལ་ཆེན་པོ་རེད། ད་སེམས་ཀྱི་ནི་ཆི་ཟིག་གོ་དྭངས་མ་ཡར་སྐྱེད་བྱེད་དེ་གལ་ཆེན་པོ་ག་རེ། དྭངས་མ་ཡར་འཕེལ་བྱེད་དང་སྐྱེད་བྱེད་ད་གལ་ཆེན་པོ་ག་རེ་འདུག་ཟེར་ན་སྒོམ་དེ། དེ་ཟེར་དུས་ལུས་སྦྱོང་སེམས་སྦྱོང་ཅིག་སེམས་སྦྱོང་ཟེར་དུས་ཙ་ན་ད་འདི་ཁ་ཐུག་གི་འདི་སེམས་སྦྱོང་ཟེར་རྒྱུ་འདི་ཁ་ཐུག་དེ་སྒོམ་དེ་རེད། ཡིན། འདི་ཁ་ཐུག་གི་ད་ལུས་སྦྱོང་ཟེར་རྒྱུ་དེ་ནི་ད་ལུས་སྦྱོང་བྱ། ཨ་ནི་དེ་རེད་ཤག་ལུས་སྦྱོང་བྱ་རྒྱུ་དང་རླུང་སྦྱོང་བྱ་རྒྱུ་རེད། དེ་ཡིན་དུས་ཙ་ན། ང་ཚོ་མཚམས་མཚམས་མ། བསོད་ནམས་ཀྱི་ཚོགས། ད་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་དགོས་པ་རེད་ཟེར་ན་ད་ང་ཚོ་ཚང་མས་བཤད་དགོས་པ་རེད་ད། དངོས་གནས་ཀྱི་ད་བསོད་ནམས་ཀྱི་ཚོགས་ཅིག་བསགས་དགོས་ཀྱི་ཡོད་ན་ལུས་འདི་སྲུང་དགོས་ནི་རེད་ད། རེད་བ། ལུས་འདི་སྲུང་དགོས་ནི་རེད། ལུས་འདི་བསོད་ནམས་ཀྱི་ཚོགས་ཀྱི་བཞག་པའི་ལག་རྗེས་ཟེར་ན་འབྲས་བུ་ཟེར་ན་མཐར་ཐུག་ག་ཟེར་རེད། དེ་ཡིན་དུས་ལུས་འདི་ལས་ལོགས་སུ་བའི་ཅིག་བསོད་ནམས་ཀྱི་ཚོགས་ཅིག་ལ་ད་ཞེ་དྲག་ཞེ་དྲག་ལྟ་རྒྱུ་ཡོད་ཀྱི་མ་རེད་བསམ་གྱི་འདུག་དེ་འདྲ་ཡིན་དུས་མི་ཚང་མ་གི་ད་ཅིག་བསོད་ནམས་གསོག་ཚུལ་འདྲ་མི་འདྲ་ཡོད་རེད། ད་ཅིག་སྐོར་བསོད་ནམས་གསོག་ཚུལ་འདྲ་མི་འདྲ་ཡོད་རེད་ད། ཨ་ནི་བསོད་ནམས་ད་ཆི་ཟིག་གོ་བསོད་ནམས་གསོག་ཚུལ་འདྲ་མི་འདྲ་ཡོད་རེད་ད། ད་བསོད་ནམས་ཐམས་ཅད་ཀྱི་ནང་ནས་བསོད་ནམས་ཆེ་ཤོས་དེ་ལུས་སྦྱོང་དང་རླུང་སྦྱོང་ལ་བརྟེན་ནས་ཡོང་གི་ཡོད་གསུངས་འདུག་བ། ད་ཅིག་མྱི་སྦྱིན་པ་བཏང་ཡ། འདྲ་མི་འདྲ་བྱེད་རྒྱུ་ཡོད་རེད་བ། ཡར་དཀོན་མཆོག་མཆོད་པ་འབུལ། མར་དཀོན་མཆོག་སྦྱིན་པ་བཏང་བ་ལ་དེ་ལ་བརྟེན་ནས་བསོད་ནམས་ཀྱི་ཚོགས་ད་རྒྱ་ཆེན་པོ་གསོག་གི་རེད་ད། ད་དཔེ་བསོད་ནམས་ཀྱི་ཚོགས་བསགས་བྱེད་ཀྱི་ཅིག་ཉེར་རྒྱུ་འདྲ་གི་དང་དཔེ་བླ་ན་མེད་པ་དེ་ལུས་སྦྱོང་དེ་རེད་འདུག་བ། ལུས་སྦྱོང་དེ། དེ་གི་ལུས་སྦྱོང་དེ་དངོས་གནས་བྱེད་དགོས་གི་འདུག་ད་ང་ཚོ་ད་ག་ཙམ་འཕྲོད་བསྟེན་ལུས་སྦྱོང་བྱེད་རྒྱུ་དེ་འཕྲོད་བསྟེན་ཙམ་མ་འདྲེས་ད། དཔེ་ཆོས་རྣམ་དག་ཅིག་རེད་འདུག་བ། ང་ཚོ་མང་ཆེ་ཟིག་གི་ཟེར་གི་རེད་བ། ད་ལུས་སྦྱོང་བྱེད་གི་ཡོད་ཟེར་ད་འཕྲོད་བསྟེན་སྒྲུབ་གི་ཡོད་མ་གཏོགས་བསོད་ནམས་བསགས་གི་ཡོད་བསམ་གི་མ་རེད་བ། བསོད་ནམས་བསགས་གི་ཡོད་ཟེར་དུས་ཡིན་གཅིག་མིན་གཅིག་གི་ཡར་ཟིག་ག་ཅིག་ག་རེ་ཟེར་གོ། ཅིག་ཡར་དཀོན་མཆོག་ག་མཆོད་པ་ཕུལ་དགོས་ཡ་དང་མར་དབུལ་ཕོངས་བ་སྦྱིན་པ་བཏང་ཚུལ་འདྲ་བོ། དེ་འདྲ་ཅིག་མ་དེ་བསོད་ནམས་བསགས་ཚུལ་ང་ཚོ་མང་ཆེ་དེ་མི་ཚོ་གསོག་གི་འདུག་བ། ད་དེ་ཚོ་ཐམས་ཅད་པོ་བསོད་ནམས་བརྒྱུད་ནས་བསགས་ཚུལ་ཡིན་གྱི་རེད་ད། ད་དངོས་སུ་བསོད་ནམས་དེ་བསགས་ཚུལ་དེ་ཆི་རེད་ཟེར་ན། ལུས་སྦྱོང་། ད་རླུང་སྦྱོང་། ད་ཆེ་སར་བྱས་ན་གཏུམ་མོ་སྒོམ་སྦྱོང་ལ་སོགས་འདི་ད། བསོད་ནམས་བསགས་བྱེད་དངོས་གནས་དེ་རེད་ཤག་དེ་ཡིན་དུས་ཙ་ན། ཨ་ནི། ཅིག་འཕྲོད་བསྟེན་ལུས་སྦྱོང་། ག་རེ་ཟེར། རྩ་སྦྱོང་ལུས་སྦྱོང་། ཅིག་རྩ་སྦྱོང་ལུས་སྦྱོང་རླུང་སྦྱོང་དེ་ཚོ་བྱས་པ་ལ་བརྟེན་ནས་ཅིག་འཕྲོད་བསྟེན་ཙམ་མ་ཡིན་པ། ཨ་ནི་བསོད་ནམས་བསགས་པ། བསོད་ནམས་བསགས་པ་ཙམ་མ་ཡིན་པ་ཁོ་སྡིག་སྒྲིབ་སྦྱོང་བྱེད་ལ་སོགས་པ། ད་ཡིན་གསུང་གི་འདུག་དེ་འདྲ་ཡིན་དུས་ཙ་ན་ཕན་ཡོན་ཆེན་པོ་རེད་ཤག་ཨ་ནི་ལུས་སྦྱོང་གི་རིགས་ག་རེ་ཡིན་ན་རྩེ་རོགས་གནང་ཟེར། སྤྱིར་ང་ཚོ་བོད་ད་ལུས་སྦྱོང་གི་རིགས་འདྲ་མི་འདྲ་ཡོད་རེད། ད་དེ་ཚོ་རྩེ་ཐུབ་ན་ཡག་པོ་རེད། ཧ་ལས་རེད། དེ་མིན་ན་ཡང་ནི་ཅིག་རྒྱ་གར་གི་ཡོ་ག་ཡིན་ན་འདྲ་གི་འདུག་ལུས་རྩལ་ག་རེ་གི་རིགས་ཡིན་ན་རེད་བ། ཨ་ནི་ཅིག་ཅིག་རྩིས་ན་ཡག་པོ་འདུག་ཨ། གཟུགས་པོ་མི་གནོད་པ་ཟིག་ཡིན་ན་རྩིས་ན་ཡག་པོ་འདུག་ཨ། སྤྱིར་བཏང་གི་ང་ཚོའི་བོད་གི་ལུས་སྦྱོང་གི་རིགས་དེ་ལ་འདི་མོ་ཟིག་འདུག་ཨ། དང་རྩ་ལ་གནད་དུ་བསྣུན་བྱེད་ཀྱི་ནི་ལུས་སྦྱོང་ཅིག་དང་ནི་ཅིག་རྩ་མདུད་གྲོལ་བྱེད་ཀྱི་ལུས་སྦྱོང་ཟེར་དང་ནི་ཅིག་རྩ་གནད་གྲོལ་བྱེད་ཀྱི་ལུས་སྦྱོང་ཟེར་བའི་ལུས་སྦྱོང་དེ་རིགས་གསུམ་ཅིག་ཡོང་གི་འདུག་ཨ། དེ། ད་དེ་ཡིན་དུས་རྩ་ལ་གནད་དུ་བསྣུན་བྱེད་ཀྱི་ལུས་སྦྱོང་དེ་མང་ཆེ་སྐུ་མཉེ་གི་བཟོ་ལྟ་ཅིག་ལག་པ་ཚ་བོ་བཟོ་འདུག་ནས་འདི་ནས་ལག་པ་ཚ་བོ་བཟོ་འདི་ནས་ལག་པ་ཚ་བོ་བཟོ་ནས་ཨ་ནི་གཟུགས་པོ་ལ་ཨ་ནི་སྐུ་མཉེ་བྱས་ནས་ཡོད་ར། སྐུ་མཉེ་བྱེད་རྒྱུ་དེ་རིགས་དང་ཡང་མིན་ན་ཅིག་ལུས་ཀྱི་ཅིག་ཆི་ཟེར་གོ། ཅིག་བྱ་བ་ལུས་ཀྱི་གནད་ཆེན་པོ་ལུས་ཀྱི་ཨ་ནི་ཅིག་ཆི་ཟེར་གོ་འགུལ་སྐྱོད་མེད་པའི་ཐོག་ནས་ཨ་ནི་ལུས་ཀྱི་ལུས་གནད་ཀྱི་ཐོག་གཅིག་པུའི་ཐོག་འདུག་ཅེས་ད་ཨ་ནི་ད་དཔེར་ན་ལུས་ཀྱི་གནད་གཅིག་གི་ཐོག་ལག་པ་འདི་འདྲ་ཚ་བོ་བཟུང་ནས་ཨ་ནི་སྐུ་མཉེ་བྱས་གཟུགས་པོ་ཚང་མ་ལ་ཕར་ཚུར་སྐུ་མཉེ་བྱས་རླུང་ཟིན་གི་ཟིན་གི་དེ་མོ་བྱས་ཡིན་ན་ལུས་རྩ་གནད་དུ་བོར་ཟེར་གི་ཡོད། དེ་ནས་ད་ཅིག་ཨ་ནི་རྩ་མདུད་ཞིག་ག་བསྐོར་ཏེ་ད་ཅིག་ཡང་ལུས་རྩལ་གྱི་འགུལ་སྐྱོད་མང་པོ་རྒྱག་སྐོར་ར་རྒྱག་ཕར་ཚུར་འགུལ་སྐྱོད་ཀྱི་རིགས་ཡོད་རེད། ད་རྩ་མདུད་གྲོལ་རྩ་གནད་གྲོལ་རྒྱུའི་རིགས་དེ་ག་རེ་རྩ་གནད་ཨ་ནི་གྲོལ་རྒྱུའི་རིགས་ཀྱི་ལུས་སྦྱོང་དེ་ལ་འབེབས་ཀྱི་རིགས་དེ་མང་པོ་ཡོང་གི་འདུག་ཨ། ཅིག་པོ་འདི་ཡིན་ན་ད་ཆི་ཟིག་དགོས་ནི་རེད་གོ། སྤུག་རྒྱུ་དང་སུག་རྒྱུ་དང་སྒྲིག་རྒྱུ་དང་དེའི་རིགས་དེ་ཡོང་གི་འདུག་ཨ། དེ་དང་ཨ་ནི་ང་ཚོ་གི་བོད་ཀྱི་ལུས་སྦྱོང་དེ་སྤྱིར་བྱས་པ་ཡིན་ན། རྒྱལ་པོ་ལྟ་བུའི་ལུས་སྦྱོང་ཟེར་གྱི་ཟེར། དམག་མི་ལྟ་བུའི་ལུས་ག་རེ་དམག་དཔོན་ལྟ་བུའི་ལུས་སྦྱོང་ཟེར་གྱི་དང་དམག་མི་ལྟ་བུའི་ལུས་སྦྱོང་ཟེར་གྱི་དང་ཨ་ནི་ཅིག་ཕོ་ཉ་ལྟ་བུའི་ལུས་སྦྱོང་ཟེར་གྱི་ལུས་སྦྱོང་མང་པོ་གསུངས་པ། ད་རྒྱལ་པོ་ལྟ་བུའི་ལུས་སྦྱོང་ཟེར་དུས་ད་ནི་ལུས་སྦྱོང་གཅིག་གིས་ཨ་ནི་ལུས་ཐམས་ཅད་ལ་གནད་དུ་བསྣུན། རེད་བ། ལུས་ཐམས་ཅད་ལ་དུས་གཅིག་ཏུ་གནད་དུ་བསྣུན། དཔེ་བཞག་ཡ་ན་ང་ཚོ་ཕྱག་འཚལ་རྒྱུ་བོ་འདི་རྒྱལ་པོ་ལྟ་བུའི་ལུས་སྦྱོང་རེད་ཤག་ཕྱག་འཚལ་རྒྱུ་བོ་འདི་རྒྱལ་པོ་ལྟ་བུའི་ལུས་སྦྱོང་རེད་ཤག་ད་རྒྱལ་པོ་ལྟ་བུའི་ལུས་སྦྱོང་ཡིན་དུས་ཙ་ན་ཕྱི་རོལ་གྱི་རྩ་འཁོར། མགྲིན་པའི་རྩ་འཁོར། སྙིང་གའི་རྩ་འཁོར། ལྟེ་བའི་རྩ་འཁོར། གསང་གནས་རྩ་འཁོར། རྐང་མཐིལ་གྱི་རྩ་འཁོར། རྩ་འཁོར་དྲུག་ལ་ཨ་ནི་གནད་དུ་བསྣུན་དགོས་ཡོད་རེད་བ། ཨ་ནི་དེ་ཡིན་དུས་ཙ་ན་ཕྱག་འཚལ་རྒྱུ་བོ་འདི་གི་ཆུ་རྐྱང་ཕྱག་འཚལ་རྒྱུ་བོ་འདི་ད་དངོས་གནས་དྲང་གནས་ཀྱི་ད་འཕྲོད་བསྟེན་ཡིད་གཅིག་གི་དཔེ་བླ་ན་མེད་པ་ལྡན་པ་རེད་ཤག་ད། ཚོགས་བསགས་ཡ། སྒྲིབ་པ་སྦྱོང་བ། ཨ་ནི་ལུས་ལ་ད་ཆོས་འཇིག་རྟེན་གཉིས་ཀའི་དཔེ་སྒྲུབ་བྱེད་ཀྱི་དཔེ་ག་རེ་ཟེར་དགོས་ནི་ལུས་རྩལ་ཟེར་ན་ལུས་སྦྱོང་བླ་ན་མེད་པ་ཅིག་རེད་ཤག་བཟོ་ཡིན་ད་རྐྱང་ཕྱག་དེ་བ། ད་འོ་དེ་ང་ཚོ་ཧ་གོ་བར་བ་རྐྱང་ཕྱག་ཅིག་འོ་དེ་རེད། ཨ་ནི་ཡང་དེ་མ་ཚད་ཀྱི་ང་ཚོ་སྐོར་ར་འགྱོ་ཟེར་གྱི་ཟ་ཀ་ད་ང་ཚོ་སྐོར་ར་འགྱོ་རི་སྐོར་མཚོ་སྐོར་ཨ་ནི་ད་གང་ གླིང་ད་གཙུག་ལག་ཁང་དེ་ཚོ་སྐོར་ར་བརྒྱབ་པ་འདི་ཡང་ཨ་ནི་དཔེ་ཡག་པོ་རེད་ཤག་སྐོར་ར་བརྒྱབ་པའི་སྐབས་དེ་ལ་ང་ཚོ་གི་རྐང་བ་དེ་རུ་མ་རེད། འདི་འདྲ་ནི་ས་བརྒྱབ་ནས་འགྲོ་དགོས་རེད། ས་ལ་བརྒྱབ་ནས་བྱེད་དུས་ཨ་ནི་ང་ཚོ་གི་རྐང་བའི་འོག་ལ་ལེབ་ལོང་ཡོད། ལེབ་ལོང་དེ་རྐང་བའི་འོག་ལ་ཡོད་གསུང་དགོས་རེད། ད་རྐང་བའི་འོག་ལ་ལེབ་ལོང་དེ་ཨ་ནི་ལེབ་ལོང་དེ་ལ་ཨ་ནི་འདི་འདྲ་ཡིན་མ་རེད། རྐང་བ་གི་མ་རེད། ས་གི་ཐོག་མནན་པ་ལ་བརྟེན་ནས་ལེབ་ལོང་དེ་ཨ་ནི་མར་དུ་བཞུར་གསུང་དགོས། མར་དུ་བཞུར་བཅུག་དུས་ཙ་ན་ལེབ་ལོང་དེ་ནི་ཨ་ནི་དག་པར་བཟོ། ཨ་ནི་ལོང་དེ་ཨ་ནི་ཡར་ལེབ་ལོང་དེ་ག་རེ་ཟེར་དགོས་ནི་རེད་གོ། ལེབ་ལོང་དེ་ང་ཚོ་རྐང་པའི་མཐིལ་ལ་ཡོད་གསུང་གི་འདུག་དེ་ལ་གནད་དུ་བསྣུན་པ་ལ་བརྟེན་ནས་ད་མདོར་བསྡུས་ནས་བཤད་ན་དེ་འདྲ་རེད་ཤག་ཨ་ནི་ལོང་གཞན་དག་ཚང་མ་ལ་གནད། རྩ་འཁོར་གཞན་དག་ཚང་མ་ལ་གནད་བསྣུན། རེད་བ། ཨ་ནི་དེ་གི་རྩ་ཐམས་ཅད་ཀྱི་སྒོ་ཕྱེ། དེ་ཡང་གསུང་གི་འདུག་འོ་དེ་འདྲ་ཡིན་དུས་ཙ་ན་ཨ་ནི་སྐོར་ར་འགྱོ་རྒྱུ་དེ་ད་གོམ་པ་རྒྱག་ནི་ད་ང་ཚོ་ཡིན་ན་ཆོས་བྱེད་ན་སྐོར་ར་འགྱོ་ཟེར། དེང་རབས་བྱས་ན་གོམ་པ་རྒྱག་ནི་འགྲོ་རྒྱུ་ད་རྒྱུག་ཤ་ལེན་རྒྱུ་དེ་ད་དེ་ཚོ་ད་ཕྱག་འཚལ་རྒྱུ་རིགས་དེ་ཚོ་དཔེ་མི་སྲིད་པའི་ད་ཆོས་འཇིག་རྟེན་གཉིས་ཀ་སྒྲུབ་ཡ་གཅིག་རེད་ཤག་འཕྲོད་བསྟེན་དང་བསོད་ནམས་བསགས་ཡ་ད་ཚང་མ་གཅིག་རེད་ཤག་དེ་འདྲ་ཡིན་དུས་ཙ་ན་ཕྱག་གང་མང་འཚལ་རོགས་གྱིས། རྒྱུན་ལྡན་གྱི་དེ་འཚལ་ན་ཡག་པོ་འདུག་ཨ་ནི་གཅིག་ཡང་དེ་ནས་སྐོར་ར་དེ་ཚོ་འགྲོ་རྒྱུ་ན་གཅིག་གི་རྒྱུག་ཤ་ཙི་གེ་ཙི་གེ་ཟིག་ལེན་རྒྱུ་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཟེར། འཕྲོད་བསྟེན་གྱི་ཐོག་ནས་བཤད་པ་ཡིན་ན་དེ་ཚོ་དཔེ་མི་སྲིད་པའི་གལ་ཆེན་པོ་རེད་ཤག་ཚོ་ཡིན་རོ། འོ་ད་དེ་གི་རྒྱལ་པོ་ལྟ་བུའི་འཕྲུལ་འཁོར་དེ་མང་ཆེ་འཕྲུལ་འཁོར་གཅིག་ཡིན་ནི་རེད། རང་འཕྲུལ་འཁོར་གཅིག་ཡིན་ན་ར་ད་རྩ་འཁོར་དྲུག་ལུས་ཐམས་ཅད་ལ་ལྟོས་ཤིག་གནད་དུ་བསྣུན་ཐུབ་ངེས། ད་དམག་དཔོན་ལྟ་བུའི་ནི་འཕྲུལ་འཁོར་ཡིན་ན་ཨ་ནི་ཅིག་རྩ་འཁོར། དམག་དཔོན་ལྟ་བུའི་ཨ་ནི་ཆི་ཟིག་ད་སློབ་སྦྱོང་དེ་མང་ཆེ་སློབ་སྦྱོང་མིན་ན་ལྔ་ཚན་མིན་ན་དྲུག་ཚན་དེ་མི་མང་ཆེ་རེད་འདུག་དེ་གི་ཨ་ནི་ཅིག་རྩ་འཁོར་རེ་རེ་ལ་གནད་དུ་བསྣུན་ནས་འགྲོ་གི་འདུག་ལུས་རྩལ་ཡིན་འདུག་ད་ལུས་རྩལ་ཡིན་འདུག་ག་དུས་ཡིན་ན་འོག་གི་ལུས་སྦྱོང་ཡིན་ན་ལུས་ཚང་མ་ལ་གནད་དུ་བསྣུན་དགོས་པ་རེད། དེ་གནད་དུ་བསྣུན་སྟངས་ལ་རྒྱལ་པོ་ལྟ་བུའི་གནད་དུ་བསྣུན་སྟངས་གཅིག་ར། དམག་དཔོན་ལྟ་བུའི་གནད་དུ་བསྣུན་སྟངས་གཅིག་ར། དམག་མི་ལྟ་བུའི་གནད་དུ་བསྣུན་སྟངས་གཅིག་ར། ཕོ་ཉ་ལྟ་བུའི་གནད་དུ་བསྣུན་སྟངས་བཞི་ཡོད་པའི་ནང་ནས་ད་དང་པོ་གསུམ་དེ་གལ་ཆེན། དེ་ཡིན་དུས་རྒྱལ་པོ་ལྟ་བུའི་སློབ་སྦྱོང་དེ་སློབ་སྦྱོང་གཅིག་མ་གཏོགས་ཡོད་མེད། དཔེར་ན་ཕྱག་འཚལ་ནོ་ཕྱག་དེ་རེད། ཨ་ནི་ད་དམག་དཔོན་ལྟ་བུའི་སློབ་སྦྱོང་དེ་འདི་གི་སློབ་སྦྱོང་ལྔ་ཡོད་རེད་བ། ལྔ་ཚན། ལྔ་ཚན་དྲུག་ཚན་མང་པོ་ཡོད་རེད། ད་དེ་ནི་དམག་མི་ལྟ་བུའི་སློབ་སྦྱོང་ཡིན་ན་སློབ་སྦྱོང་20་པ། 50་པ། ཨ་ནི་30་པ། ད་འདྲ་མི་འདྲ་ཡོང་གི་འདུག་བ། ད་དེ་ཡོང་གི་ཡིན་ན་ར་སློབ་སྦྱོང་20་ཐམ་པ་ཡིན་ན་རེད། སློབ་སྦྱོང་50་ཐམ་པ་ཡིན་ན་རེད། སློབ་སྦྱོང་གཅིག་ཡིན་ན་རེད་བ། སློབ་སྦྱོང་གཅིག་ཡིན་ན་སློབ་སྦྱོང་ཁོ་རང་ངོ་བོ་རང་གཅིག་ཡིན་ན་རེད་བ། དེ་ཡིན་དུས་ཙ་ན་ད་ཡང་ཅིག་འོ་དེ་འདྲ་ཡིན་ན་རེད་ཟེར་བ་ཡིན། ད་སྤྱིར་སློབ་སྦྱོང་རྒྱལ་པོ་ལྟ་བུའི་སྐབས་ལུས་རྩལ་གཅིག་མི་ཡོད་མ་རེད། ཨ་ནི་དམག་དཔོན་ལྟ་བུའི་སྐབས་ལུས་རྩལ་ལྔ་འདྲ་བོ་ཅིག་ཡོད་རེད། ཨ་ནི་དམག་མི་སྐབས་ལུས་རྩལ་20་ནས་50་བར་དུ་དེ་མི་འདུག་ཨ་ཟེར། ད་དེ་ཁྱད་པར་ཆི་ཟིག་རེད་ཟེར་དུས་ཙ་ན་ཅིག་གཟུགས་པོ་གི་རྩ་རླུང་ཕྲ་མོ་ལ་གནད་དུ་བསྣུན་བྱས་ཏེ་རྩ་ཕྲ་མོ་དེ་སོགས་སྒོ་ཕྱེ་བྱས་ཏེ་ཨ་ནི་ཡང་རྒྱལ་པོ་ལྟ་བུའི་སློབ་སྦྱོང་གི་མ་འདང་ཡོང་གི་འདུག་ཨ། ཁོ་རག་རག་ཧ་རག་ཧ་ཟེར་མོ་སྒོ་ཕྱེ་ཐུབ་གི་མ་རེད། ཕར་ཕྲ་མོ་དེ་ཤོག་གི་རྩ་ཐམས་ཅད་པོ་ལུས་སུ་རུང་བ་སྒོ་ཕྱེ་ཡ་ལ་ཡང་དེ་གི་མ་འདང་ང་སློབ་སྦྱོང་དེ་གྲངས་ཀ་མང་པོ་དགོས་གི་འདུག་ཨ། འོ་དེ་མོ་གི་དགོས་རེད་ཟེར་གི་འདུག་ད། ཅིག་རྩ་རགས་པ་རགས་པ་སྒོ་ཕྱེ་རྒྱུ་ཕྱེ་འཇོག་ལ་ཅིག་རྒྱལ་པོ་ལྟ་བུའི་སློབ་སྦྱོང་འགྲིག་དེ་ལས་ཅིག་ཕྲ་མོ་ཟིག་སྒོ་ཕྱེ་ན་ཅིག་བློན་པོ་ལྟ་བུ་གར་སོང་བློན་པོ་མ་ཚོ། དམག་དཔོན་ལྟ་བུའི་སློབ་སྦྱོང་འགྲིག་དེ་ལས་ཕྲ་མོ་ཕྲ་མོ་དེ་སོགས་ནི་སྒོ་ཕྱེ་ཅིག་ད་ནི་ད་དམག་མི་ལྟ་བུའི་སློབ་སྦྱོང་དགོས་གི་འདུག་དེ་གི་དཔེ་རྩ་ཕྲ་མོ་དེ་སོགས་ནི་ཡོངས་རྫོགས་ཀྱི་སྒོ་ཕྱེ་ནས་འགྲོ་ཐུབ་གི་འདུག་འོ་དེ་འདྲ་ཡིན་དུས་ཙ་ན་ད་སློབ་སྦྱོང་ཟེར་ཡ་དེ་དཔེ་མི་སྲིད་པའི་གལ་ཆེན་པོ་ཟིག་རེད་ཨ་ཚོ་ཡིན། སློབ་སྦྱོང་དང་ལུང་སྦྱོང་དེ་ཚོ་བྱེད་དགོས་ཡ་དཔེ་གལ་ཆེན་པོ་རེད་ཤག་ཨ་ཚོ་ཡིན། ད་སྤྱིར་ན་ཚ་ག་འདྲ་ཟིག་ཡིན་ན་ཅིག་གཙོ་བོ་རྐྱེན་ལ་བརྟེན་ནས་ཡོང་དེ་ནི་གཙོ་བོ་རྒྱུ་ལ་བརྟེན་ནས་ཡོང་དེ་ནི་ཡང་རྒྱུ་དང་རྐྱེན་གཉིས་ཆ་ལ་བརྟེན་ནས་ཡོང་དེ་ནི་ཡང་ཅིག་ཆི་གོ་རྒྱུ་རྐྱེན་གཉིས་ཀ་ལ་ཅིག་མ་བསྟུན་ནས་གི་ན་ཚ་དེ་མ་ཡོང་གི་འདུག་བ་ད། གཙོ་བོ་རྒྱུ་ལ་བརྟེན་ནས་ཡོང་གི་ཡོད་ན་ཨ་ནི་རྒྱུ་ལ་བརྟེན་ནས་བཅོས་དགོས་པ་རེད། རྐྱེན་ལ་བརྟེན་ནས་ཡོང་དགོས་ན་གཙོ་བོ་རྐྱེན་ལ་བརྟེན་ནས་བཙོང་དགོས་པ་རེད། རྒྱུ་རྐྱེན་གཉིས་ཀ་ལ་བརྟེན་ནས་ཡོང་དགོས་ན་རྒྱུ་རྐྱེན་གཉིས་ཀ་ལ་བརྟེན་ནས་གཙོ་བོ་བཅོས་དགོས་པ་རེད། ད་ཅིག་རྒྱུ་རྐྱེན་གཉིས་ཀའི་ཐོག་ནས་ད་དཔེར་ན་ཅིག་ཟས་སྤྱོད་ད་འགྲིག་བསྡད་ཡོད། ད་སེམས་ཀྱི་བསམ་བློ་བཏང་ཕྱོགས་འགྲིག་བསྡད་ཡོད། ཚང་མ་འགྲིག་བསྡད་ཡོད། རྒྱུ་རྐྱེན་གཉིས་ཀའི་ཐོག་ནས་ཁྱོན་ནས་རྙོག་དྲ་གཅིག་ཀ་མེད། རྒྱུ་རྐྱེན་ཚང་མ་ད་ཕུན་སུམ་ཚོགས་པ་ཡིན་ན་ཡང་ད་ཡང་ཡང་ཅིག་ན་ཡ་ད་ཚ་ཡ་མང་པོ་ཡོང་བ་ན་ད་དེ་མིང་ལ་ལུས་ནད་ཟེར་གི་འདུག་ལུས་ཀྱི་ན་ཚ་དེ་ཟེར་གི་འདུག་ད་དེ་མི་ཟེར་གི་འདུག་ཟེར་བ་ཡིན། ཨོ་ད་དེ་འདྲ་ཡིན་དུས་ཙ་ན། ད་དེ་མི་གསུང་གི་འདུག་ནད་ཀྱི་རྒྱུ་དེ་ནི། རྩ་རླུང་གཏུམ་མོ་དེ་ཚོ་ན་ནད་ཀྱི་རྒྱུ་དེ་ནི་བདེན་འཛིན་རེད། བདེན་པར་འཛིན་པའི་བདེན་འཛིན་རེད། ད་དེ་གི་རྐྱེན་དེ་ཉོན་མོངས་དུག་ལྔ་སོགས་པ་རེད། ནད་ཀྱི་རྐྱེན་དེ་ཉོན་མོངས་དུག་ལྔ་ལ་སོགས་པ་རེད། ནད་ཀྱི་མཚམས་སྦྱོར་དེ་རྣམ་རྟོག་རེད། ནད་ཀྱི་འཇུག་སྒོ་དེ་འཇུག་བདུད་འམ་འཇུག་སྒོ་དེ་རླུང་རེད། ནད་ཀྱི་རྒྱབ་རྟེན་དེ་ལྷ་འདྲེ་རེད་གསུང་གི་འདུག་བ། དེ་རྩ་རླུང་དེ་ཚོའི་ནང་དེ་འདྲ་གསུང་གི་འདུག་བླ་མ་གོང་མ་དེ་ཚོ་དེ་འདྲ་གསུང་གི་འདུག་བ། དེ་ཡིན་དུས་ཙ་ན། ང་ཚོ་ལ་རྒྱུ་ཡི་སེམས། རྐྱེན་གྱི་སེམས། མཚམས་སྦྱོར་གྱི་སེམས་ཟེར་ནས་སེམས་ལ་ཁྱད་པར་གསུམ་ཕྱེ་ན་འགྲིག་གི་འདུག་རྒྱུ་ཡི་སེམས་ཟེར་དུས་ཀྱི་སེམས་ལྡན་སུ་ཡིན་ན་རྒྱུ་ཡི་སེམས་དེ་ཡོད་རེད་བ། ང་བསམ་འདུག་ང་བསམ་འདུག་ཅིག་གི་སེམས་དེ་ཡོད་རེད་བ། དེ་མིན་ན་ད་ངར་འཛིན་བདེན་འཛིན་ཅི་ཟེར་ནས་མྱིང་བཏགས་ན་འགྲིག་གི་རེད་བ། དེ་ནས་སེམས་དེ་ལས་ཅིག་ཡར་ཅིག་ཆི་ཟེར་དགོས་ནི་རེད་གོ། ཅིག་བྱས་ཡོང་ན་རགས་ཁ་འདྲ་ཚོ་བྱས་ཡོང་ན་ད་འདོད་ཆི་ཟེར་དགོས་ནི་འདོད་ཆགས་ཞེ་སྡང་གཏི་མུག་ཁོང་ཁྲོ་ལ་སོགས་པ་ཡོང་གི་རེད་བ། ད་དེ་ཚོ་ཡོང་གི་རེད་བ། དེ་ལ་ཨ་ནི་རྐྱེན་ཟེར་གི་འདུག་རྐྱེན་གྱི་སེམས་ཟེར་གི་འདུག་རྐྱེན་གྱི་ཤེས་པ་དེ་ན་འགྲིག་གི་འདུག་དེ་གི་ཅིག་ཡང་ནད་ཀྱི་རྐྱེན་ནད་ཀྱི་རྒྱུ། ད་ནད་ཀྱི་མཚམས་སྦྱོར་ཟེར་དེ་རྣམ་རྟོག་དེ་རེད་ཤག་རྣམ་རྟོག་རྣམ་རྟོག་དེ་ལ་ནད་ཀྱི་མཚམས་སྦྱོར་ཟེར་གི་འདུག་དེ་ཡིན་དུས་ཙ་ན། ང་ཚོ་རྩ་རླུང་གཏུམ་མོ་ཉམས་ལེན་བྱེད་ངེས་འཛིན་དུས། ནད་ཀྱི་མཚམས་སྦྱོར་དེ་ལ་རྣམ་རྟོག་ཟེར་གི། རྣམ་རྟོག་ཟེར་དེ་ང་ཚོ་འགྲོ་བ་མི་མ་གཏོགས་སེམས་ཅན་གཞན་དག་ལ་མི་འདུག་བ། སེམས་ཅན་གཞན་དག་ལ་ད་ལྟ་རྒྱུའི་སེམས་དང་རྐྱེན་གྱི་སེམས་མ་གཏོགས་ནི་མཚམས་སྦྱོར་གྱི་སེམས་དེ་མི་འདུག་ཕལ་ཆེར་ཐག་ཆོད་པ་རེད། མཚམས་སྦྱོར་གྱི་སེམས་ཟེར་དུས་རྣམ་རྟོག་ཟེར་བ། རྣམ་རྟོག་བསམ་བློ་བཏང་ཐུབ་བྱེད་ཀྱི་རྣམ་རྟོག་དེ་ཕལ་ཆེར་སེམས་ཅན་མང་ཆེ་ལ་ཕལ་ཆེར་མེད་ས་རེད་ད། ང་ཚོ་འགྲོ་བ་མིའི་ཁྱད་ཆོས་ཅིག་རེད་བ། དེ་ཡིན་དུས་ད་རྣམ་རྟོག་དེ་ལ་ད་དཔེ་མཚམས་སྦྱོར་ཟེར། ནད་ཀྱི་མཚམས་སྦྱོར་ཟེར་གོ་ར། དེ་ཡིན་དུས་ནད་ཀྱི་ང་ཚོ་ག་དུས་ཡིན་ན་གཟུགས་པོའི་ཐོག་ལ་ནད་ཅིག་ཡོང་དུས་ཙ་ན་ནད་དེ་ལ་ད་གནས་སྐབས་འདྲ་བོ་གསུམ་འདུག་སྔོན་དངོས་གཞི་མཇུག་སྔོན་དང་དངོས་གཞི་མཇུག་གསུམ་འདུག་སྔོན་དང་དངོས་གཞི་མཇུག་གསུམ། སྔོན་ག་རེ་རེད་ཟེར་ན་ནད་ག་འདྲ་ཟེར། ད་མ་ཡོང་སྔོན་ལ་གི་ཁྱོད་ཀྱི་རེ་དོགས་མང་པོ་ཡོད་གི་འདུག་བ། དེ་མི་ཉན་སོང་བ། ད་ང་ཅིག་ན་ཨ་ཡོང་། ད་ང་ཅིག་ཚ་ཨ་ཡོང་། ངའི་ཉེ་ས་ག་རེ་ཟེར། ངའི་གྲོགས་པོ་ཅིག་ལ་ཅིག་ན་ཤག་ངའི་ནང་མི་ཅིག་ལ་ཅིག་ན་ཤག་ང་འདི་ཅིག་ན་ཨ་ཡོང་བསམ་ནས་དེ་ལ་ཅིག་ཧ་ལས་ཅིག་ད་ཅིག་མ་ན་ཡི་རེ་བ་ཤུགས་ཆེན་པོ་བརྒྱབ། ཅིག་ན་ཡ་གི་དོགས་པ་ཡིན་ན་དེའི་ཐོག་ལ་ཅིག་བསམ་བློ་འདྲ་བོ་བཏང་དྲགས་ན་དེ་ལ་ནད་ཀྱི་སྔོན་བསུ་ཟེར་གི་འདུག་བ། ནད་དེ་གི་དེ་ནད་ཀྱི་བསུ་མ་རེད་ཟེར་གོ་ད། བསུ་མ་རེད་ཟེར་གོ་རེད། ད་མ་ན་སྔོན་ལ་ནད་དེ་སུས་བསུ་ཡོང་གི་རེད་ཟེར་ན། སེམས་ཐོག་ནས་བཤད་ན་སུས་བསུ་ཡོང་གི་རེད་ཟེར་ན། ད་དེ་རེ་དོགས་དེ་རེད་འདུག་ནད་ལ་ཁ་བརྡ། ད་ང་ཅིག་ན་ཡོང་། ངའི་རོགས་པ་ཅིག་ག་ན་ཤག་ངའི་ནང་མི་ཅིག་ག་ན་ཤག་དེའི་རིགས་དེ་ང་ན་ཡོང་བསམ་ནས་དོགས་པ་མང་བོ་ཡིན་ན། དེའི་ཐོག་ལ་ཅིག་དོགས་པ་མང་བོ་ཡིན་ན་དེ་ཡིན་དུས། ནད་དེ་མིང་ལ་ནད་སྔོན་བསུ་བ་ཟེར་གོ། ནད་སྔོན་དུ་སུས་བསུ་ཡོང་གི་རེད། རེ་དོགས་བསུ་ཡོང་གི་འདུག་བ། དེ་ད་ང་ཨ་ན་བསམ་ནས་ཅིག་མང་པོ་ཡག་ག་ཅིག་འོ་དེ་རེད། ད་དངོས་གཞིའི་སྐབས་ལ་ནད་བསྒོམ་པ་ཟེར་དུས་ཙ་ན་ཨ་ནི། དངོས་གཞིའི་སྐབས་ལ་ནད་བསྒོམ་པ་ཟེར་དུས་ཙ་ན་ང་ཚོ་ན་ཡོང་དུས་ཙ་ན་ཨ་ནི། ཅིག་ཆི་ཟེར་དགོས་ནི་རེད། ད་ང་ན་ཤག་ནད་བསྒོམ་པ་ཟེར། ད་ང་ན་ཤག་ད་ང་རྫོགས་སོང་། ད་ཡིན་ན་འཚག་སོང་། ད་ཡིན་ན་བྱེད་རྒྱུ་མི་འདུག་ད་ཡིན་ན་བསམ་ཅིག་ང་ཚོ་གི་ཨིན་ཇི་སྐད་མ་ལོག་ན་give up ཟེར་དགོས་རེད་བ། ད་དཔེ་ཁོ་འདྲ་བོ་ཆད་ནས་ནི་དཔེ་རེ་བ་ཚང་མ་རྫོགས་ནས་ནི་ད་ན་སོང་བསམ། ནད་རྐྱང་རྐྱང་གི་ཐོག་བསམ་བློ་བཏང་། ནད་བསྒོམ་པ་ཟེར་གི་འདུག་དེ་ཉན་དགོས་མི་འདུག་ཨ། ཅིག་ན་ཚར་ཡིན་ན་ན་དེ་ཡོད་ན་ཨ་ནི་སྣང་བ་སྐྱིད་པོ་ཅིག་གད་མོ་ཤོར། ཕར་བསམ་བློ་བཏང་། ཕར་ཅིག་གུ་ཡངས་པོ་ཅིག་དགོས་གསུང་གི་འདུག་ཨ། དེ་ དེ་ང་རྩ་རླུང་ནང་དེ་འདྲ་གསུངས་གི་འདུག་ད་ནད་ཐ་མ་དེ་ནད་ཀྱི་ནི་ནད་བཙོན་དུ་འཇུག་གི་འཇུག་དེ་ལ་ནད་བཙོན་དུ་འཇུག་ཡ་ཟེར་དུས་ཙ་ན། ད་ནད་དྲག་ཚར་རེད། ད་ང་ཚོ་ནད་ཚང་མ་དྲག་ཚར་སོང་བ་ཡིན་ན་ཡང་ནི་ནད་ཀྱི་ཆི་ཟེར་དགོས་ནི་རེད། ནད་དྲག་ཚར་རེད། ནད་འགྲོ་ཚར་རེད་ཡིན་ན་རེད། ང་ཚོ་ནད་འགྲོ་མ་བཅུག་ནད་བཙོན་དུ་འཇུག་ཡ་སོང་། ནད་བཙོན་དུ་འཇུག་ཡ་ཟེར་དུས་ཙ་ན། ད་ནད་འགྲོ་རྒྱུ་འགྲོ་སོང་། དྲག་རྒྱུ་དྲག་སོང་རེད། ད་ཁོ་ཚུར་སླེབས་ཡོང་བ་བསམ་ནས་ཡང་དེ་བསམ་བློ་འདྲ་མི་འདྲ་བཏང་དུས་ནད་དེ་སླེབས་ཡོང་གི་ཟེར། ད་ངའི་མི་ཚེའི་ནང་ཉམས་མྱོང་གི་དུས་ང་ཕྱི་རྒྱལ་ཁབ་བསྡད་ནས་ཕྱི་རྒྱལ་ཁབ་མི་ལ་ཅིག་སྨན་བཅོས་ཟེར་ནས་འཕྲོད་བསྟེན་སྐོར་བཤད་ཀྱི་གོ་སྐབས་བྱུང་བ་རེད། ད་དེ་དངོས་གནས་རེད་ཤག་ད་དཔེ་རེད་ཤག་དེ་གི་ད་ཚུར་མདོར་བསྡུ་ཡ་ཡིན་ན། ད་ངའི་ཐ་མ་དེ་མདོར་བསྡུ་ཡ་ཡིན་ན། ནད་ད་ཅིག་ནད་ག་འདྲ་ཅིག་ཡིན་ན། ཅིག་བཅོས་ཡ་ཡིན་ན། ཨ་ནི་ནད་ལ་རབ་འབྲིང་ཐ་གསུམ་ཡོང་གི་འདུག་ནད་ཆེ་ཡ་འབྲིང་བ་ཆུང་བ་ཅིག་ཡོང་གི་འདུག་ནད་ཆེ་བ་ཡིན་ན་དཔེར་ན་ང་ཚོ་ཅིག་རྩ་རླུང་འཕྲུལ་འཁོར་ཡིན་ན་རེད། ག་རེ་གི་ཅིག་བཅོས་ཀ་བྱེད་ཡ་ཡིན་ན། ནད་ཆེན་པོ་ཅིག་ཡིན་ན་ཨ་ནི་གནས་སྐབས་ལ་ཅིག་ལུས་སྦྱོང་འཕྲུལ་འཁོར་ཆི་ཟིག་ལུས་སྦྱོང་རླུང་སྦྱོང་ཆི་ཟིག་ཡིན་ན་གནས་སྐབས་ལ་ཅང་ཕན་ན་མི་ཕན། གནོད་ད་མ་གནོད་ད་དེ་མོ་དེ་ཡིན་ན། དེ་ནས་དེ་རིང་ངས་རླུང་སྦྱོང་བྱས་ནས་ནི་དེ་ནས་བརྩིས་ནས་ཉི་མ་བདུན་གི་རིང་ཅིག་ཕན་ན་མ་ཕན། གནོད་ད་མ་གནོད་ན་ཡིན་དུས་དེ་ནད་དེ་ཆེ་བ་ཡིན་པའི་རྟགས་ཡང་གསུང་དགོས་ཟེར། ད་ཡང་ནི་ད་ལྟ་ཅིག་ལུས་སྦྱོང་རླུང་སྦྱོང་ད་ཅིག་ཚང་མ་ཅིག་འདི་བྱེད་ཡ་ལ་བརྟེན་ནས་ནི་ཅིག་ནད་དེ་ཚུར་སྡུག་རུ་འགྲོ་འགྱོ་དེ་དྲག་མ་དྲག་ཚུར་ནད་དེ་སྡུག་རུ་འགྲོ་ཐུར་ཚུར་སླེབས་ཡོང་བ་ཡིན་ན། ནི་ནད་དེ་འབྲིང་བ་ཡིན་པའི་རྟགས་ཡང་གསུང་གི་འདུག་དེ་ནི་རྩ་སྦྱོང་ལུས་སྦྱོང་བྱེད་ཡ་ལ་བརྟེན་ནས་ནི་ནད་དེ་ཆི་ཟེར་དགོས་ནི་རེད། དེ་ཁ་ཐུག་གི་དྲག་འགྱོ་རྒྱུ་ཟེར་ན་ཅིག་ད་དེ་རིང་བྱས་ཡ་ན་དེ་རིང་སང་ཉིན་དྲག་འགྱོ་རྒྱུ་ཟེར་ན་ནད་དེ་ཆུང་བ་ཡིན་པའི་རྟགས་ཡིན་ཟེར་གི་འདུག་འོ་དེ་འདྲ་ཡིན་དུས་ཙ་ན། ད་རྩ་རླུང་གི་སྐོར་དེ་དེ་མོ་གལ་ཆེན་པོ་རེད་ཤག་དེ་གི་ད་ངས་ད་ལྟ་ཕལ་ཆེར་འདི་ནས་ཁྱེད་རྣམ་པ་ཆ་ལ་ཅིག་རྩ་རླུང་འདི་ཉུང་ཉུང་འདི་མདོར་བསྡུས་ཡ་ཅིག་བསྟན་གི་ཡིན། ད་གཞན་མང་པོ་མང་པོ་ཟིག་ད་ཅང་དེ་ན་ཅང་དཀའ་ལས་ཁག་པོ་ཡིན་གྱི་རེད། ད་ཡོང་གི་ཡོང་གི་རྒྱུ་མ་རེད་བ། དེ་གི་ནི་དེ་ཡིན། ནི་དང་པོ་དེ་དེ་ནི་རླུང་རོ་དགུ་ཕྲུགས་ཟིག་བྱེད་སྟངས་ལབ་དགོས་རེད་བ། རླུང་རོ་དགུ་ཕྲུགས་ཟིག་བྱེད་སྟངས་ལབ་དགོས་ཡིན། འདི་འདྲ་ཅིག་ནི་རེད་བ། འདི་འདྲ་ཅིག་འདི་འདྲ་ཅིག་རེད་བ། འདི་འདྲ་ཅིག་རླུང་འཇམ་ལ་རིང་བ་ཟིག་ཏུ་ཐོན། རླུང་འཇམ་ལ་རིང་བ་ཟིག་ཏུ་ཧར་ཐོན། ཕོ་བ་ནང་ལོགས་ཡར་བསྐུམ། དེ་ལ་ཁ་འབྱེད་པ་བཅོ། རླུང་ཤུགས་ཆེན་པོ་ཟེར་ཐོན། རླུང་ཤུགས་ཆེན་པོ་ཟིག་ཏུ་ཧར་ཐོན། རླུང་མགྱོགས་པོ་ཡར་ཐོན། རླུང་མགྱོགས་པོ་ཧར་ཐོན། དེ་ཐེངས་མ་གསུམ་གྱིས། ད་འདི་ནི་ཡང་རླུང་འཇམ་པོ་རིང་བོ་ཟེར་ཐོན། རླུང་འཇམ་པོ་རིང་བོ་ཟེར་ཐོན། གཅིག་པ་གཅིག་རྐྱང་། རླུང་ཤུགས་ཆེན་པོ་རེ་འཐེན། རླུང་མགྱོགས་པོ་ཐོན། ད་ལག་པ་ནི་འདི་ན་འདི་ནི་ཤོག་འདྲ་ཞིག་ད་རླུང་འཇམ་པོ་ཟིག་ནང་ཐོན་དུ་འདུག་ཡིན་ནི་མིན་ནི། ཁྲག་ཀ་གཉིས་དེ་རེད་བ། ད་ང་ཚོ་ནང་ཡོང་དགོས་རེད་བ། ད་དང་དུ་འཐག་ག་ཕྱིན་པ་སོང་། ཁོང་ཚོ་ཡང་ཐེངས་དུ་འཐག་ག་ནང་ཐོན། རླུང་རོ་གི་ཁྲིའུ་ཟེར་བྱ། དེ་ནི་རླུང་བུམ་ཆེན་ཟེར་རྒྱུ། དེ་དེ་ཡ་རླུང་བུམ་ཆེན་ཟེར་རྒྱུ། རོ་རླུང་བུམ་ཆེན་ཟེར་དུས་གནད་ལྔ་ཚང་ནི་ཟེར་གྱི། རླུང་ལོག་མི་འབྱུང་བ་འབུད་པའི་གནད། རླུང་རྩ་གནས་ཞིག་པ་གནོད་པའི་གནད། རླུང་དབང་དུ་བསྡུ་བ་ད་ག་རེ་ཟེར་དགོས་ནི་རེད། དགང་བའི་གནད་ཟེར་གི་འདུག་རླུང་རྩ་གཉིས་དུ་བཀྲམ་པ་ཨ་ནི་གཞིལ་བའི་གནད་ཟེར། རླུང་ཕྱི་ནང་དུ་བསྲེ་བ་གཏོང་བའི་གནད་ཟེར། ད་གནད་ལྔ་ཚང་ཡིན་སོགས་གོ་བ། ཚུར་མདོར་བསྡུས་བཞག་ན་དང་པོ་རླུང་ཧ་ར། ང་གཉིས་རླུང་ཟ་ར་བཏང་བཞག་ཏུ་གི་ར། ཧ་ར་བདུན་འདྲ་བོ་ཡིན་ན་འགྲིག་གི་འདུག་ཐ་མ་ཐ་མ་རང་ངོ་ཟིན་བཞག་ཏུ། རླུང་འཇམ་པོ་རང་ངོ་ཟིན་ན་འཐེན་བཞག་ཏུ། ནི་རླུང་འདི་ཟེར་གོ་རེ་མཆི་མ་གཅིག་མར་མིད། ན་སྟོང་ཉིད་ཀྱི་རླུང་དེ་མར་ལྟེ་བར་དེ་སོང་། རླུང་དེ་མར་མདུན་ཨ་ནི་འོག་རླུང་དེ་ཡར་རྒྱབ་ནས་འཐེན། མདུན་རླུང་དེ་མར་སྟོད་རླུང་དེ་མདུན་ན་མར་མནན་ན་ཁ་སྦྱོར་ཅིག་འདི་འདྲ་ཡིན་ན་བཟུང་། འོ་ནི་ཁ་སྦྱོར་བཟུང་། ཨོ་ཡ། དེ་གི་ད་ལུས་རྩལ་རྩེ་དགོས་རེད་བ། ད་ལུས་རྩལ་རྩེ་དུས་ཨ་ནི་འདི་གཙོ་བོ་གི་ནི་ཕོ་ཡི་མེ་དྲོད་དེ་ར་གསོ་བྱེད་ཀྱི་ལུས་རྩལ་ཡིན་དུས་ཙ་ན་འདི་འདྲ་བྱེད་རོགས་གནང་གོ། དེ་སི་དེ་ཡང་། དེ་འདྲ་འདི་ཟིག་བྱས་དེ་རོ། རླུང་བཟུང་དེ་རོ། འོན་ཀྱང་རླུང་བཟུང་དེ་རོ། རླུང་བཟུང་བ་ཕོ་བ་འདི་རིགས་ཅན་བསྐོར། ཨ་ནི་ཕར་བསྐོར་འདི་འདྲ་བྱས། ཚང་མ་བདུན་བདུན་བསྐོར་ནས་ནི་འདི་འདྲ་ཅིག་ནི། ཨ་ནི་རླུང་ཕར་བཏང་། ཡང་རླུང་བཟུང་། བ་འདི་འདྲས་ཀྱི་རླུང་བཟུང་དེ་བར་བ་འདི་ས་འདི་ཕྱོགས་ལ་ཐེངས་མ་གསུམ་རྒྱོབ། གཅིག་གཉིས། གསུམ། འདི་ཕྱོགས་ལ་ཐེངས་མ་གསུམ། གཅིག་གཉིས། གསུམ། ཨ་ནི་རྒྱབ་ལ། གཅིག་གཉིས། གསུམ། ཨ་ནི་མདུན་ལ། གཅིག་གཉིས། གསུམ། འོ་དེ་བྱས་ན་རླུང་། ཡང་ཕར་ཐོངས། ད་ཡང་རླུང་ཡར་བཟུང་བ་དང་། ད་འདི་ད་ལྟ་གི་འདི་ལུས་རྩལ་མདོར་བསྡུས་ཟིན་དུས་ཡ་ཉུང་ཉུང་ཅིག་གི་ཕོ་ཡི་མེ་དྲོད་གསོ་བྱེད་ཅིག་ད་ལུས་རྩལ་ཟིག་ཉུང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 ་ཟིག་དེ་ང་ཆ་གི་སྲོག་རླུང་དང་འདི་སྟོད་ན་རྒྱུ་བ་ར་འདི་སོགས་ཀྱི་ཆེད་དུ་ཡང་། ཡང་རླུང་བུམ་ཆེན་དེ་བཟུང་བ་དང་འདི་འདྲ་ཅིག་འདི་འདྲ་ཅིག་ནི་ར་བ། རླུང་བུམ་ཆེན་བཟུང་བ་དང་འདི་འདྲ་ཅིག་ཨོ། དེ་གི་འདི་ཕྱོགས་ལ་ཡང་ཚུར་ཤོག་འདི་འདྲ་ཅིག་ར་བ། ཨོ་དེ་འདྲ་བྱས། ཨོ་ཡ། དེ་གཅིག་བྱས། དེ་ནས་ཡང་རླུང་ཡར་བཟུང་། ཡང་རླུང་བུམ་ཆེན་གཅིག་བཟུང་བ་དང་ནི་ཨ་ནི་རེད་བ། ལག་ཁ་འདི་འདྲ་ཚ་པོ་བྱས། འདི་བྱས་ན། སྒྲིག་ཟེར་དགོས་ར། དེ་རྗེས་འདི་འདྲ་བྱས་ན་རེད་བ། དེ་རྫོགས་སོང་ན་སྐེད་པ་ཡར་དྲང་མོ་བྱས་ན་ད་དཔུང་བ་དེ་ཚོ་མར་ལྷོད་ལྷོད་བྱས་ན། ད་བྱས་ན་ད་ག་རེ་ཟེར་དགོས་ནི་རེད། སེམས་དེ་ཕར་ཚུར་འགྲོ་མ་བཅུག་ག་སེམས་དེ་ལུས་ཀྱི་ཐོག་ལ་སྦྱར་ནས་ལྷོད་པོ་ཡིན་ནི་དེ་དུ་རླུང་སེམས་འཇིགས་ཤར་ཞིག་ག་གནས་ཀྱི་ ཨ་ནི་སེམས་གང་ལ་གནས་ན་རླུང་དེ་ལ་ཞུགས་ཡོང་གོ་རེད། དེ་དང་སེམས་དེ་ལུས་ཀྱི་ཐོག་ལ་སྦྱར་བཞག་ཡིན་ན། ཨ་ནི་རླུང་དེ་ལ་ཞུགས། རླུང་དེ་ལ་ཞུགས་ནས་ཨ་ནི་རྩ་གི་སྒོ་ཕྱེ། རྩ་སྒོ་ཕྱེ་ལ་བརྟེན་ནས་ཨ་ནི་ད་རླུང་གཡོ། དེ་གི་མི་མཉམ་རླུང་ཡར་རྒྱས། ཨ་ནི་ཕོ་བ་མེ་དྲོད་དེ་ག་རེ་ཟེར་དགོས་ན་སྟོབས་རྒྱས། དེ་གི་ཨ་ནི་ང་ཚོ་གི་གཟུགས་པོ་གི་ད་ཅིག་གི་འཕྲོད་བསྟེན་ཟེར་དགོས་རེད་བ། དེ་ཚོ་ཐམས་ཅད་ལ་ད་ཕན་བྱེད་ཀྱི་ཐབས་བླ་ན་མེད་པ་ཅིག་རེད་ཤག་ཟེར་བ་ཡིན། དེ་འདྲ་ཡིན་དུས་ལུས་རྩལ་རིགས་ཆི་ཟིག་ཡིན་ན་ཤོག་ཀ་ཡིན་ན་རེད། ད་ཅིག་རྩེད། ལུས་རྩལ་རྩེད་ཡི་རྗེས་ལ་ཨ་ནི་སྒོམ་དེ་ཚོ་རྒྱག་རྒྱུ་དེ་གལ་ཆེ་གི། སྒོམ་རྒྱབ་དུས་ཙ་ན་ཆི་རེད་ཟེར་དུས། སེམས་དང་ལུས་གཉིས་ཀ་དབྱེར་མེད་འདྲ་བོ་ཟེར་དུས་ཟེར་བ། སེམས་དེ་ལུས་ཀྱི་ནང་ཧར་ཞུགས་སོང་བ་ནང་བཞིན་བྱས་ནས་ཐིམ་སོང་བ་ནང་བཞིན། ཏིལ་དང་ཏིལ་མ་ལྟ་བུ་ཐིམ་སོང་བ་ནང་བཞིན་བསྡད་ཆགས་དུས་ཙ་ན་ཨ་ནི་རླུང་དེ་ནང་ཞུགས་ཡོང་ནི་རེད། སེམས་ལུས་ཀྱི་ནང་ཞུགས་བཞག་ཡིན་ཙང་རླུང་དེ་ཞུགས་ཡོང་ནི། རླུང་ཞུགས་བཞག་ཡིན་ཙང་ཨ་ནི་ད་དེ་གི་ཨ་ནི་མི་མཉམ་གི་རླུང་གི་སྟོབས་ཀྱིས་ཕོ་བའི་མེ་དྲོད་ཨ་ནི་ཡར་སྟོབས་རྒྱས། དེ་ལ་བརྟེན་ནས་ཨ་ནི་ཅིག་སྙིགས་སྟོབས་བཅུད་ལེན་གི་ང་ཚོ་གཟུགས་པོ་གི་ཡིད་བྱེད་ཀྱི་ཆི་ཟེར་མ་ལག་འདྲ་བོ་དེ་གི་ཨ་ནི་ཡག་པོ་ལས་ཀ་བྱས། ཨ་ནི་དེ་ལ་བརྟེན་ནས་ང་ཚོ་ཅིག་ཆི་ཟེར་དགོས་ནི་རེད། སེམས་ལ་བདེ་སྐྱིད། ཨ་ནི་ཅིག་ལུས་ལ་བདེ་ཐང་ཐམས་ཅད་ཡོང་བྱེད་ཀྱི་ད་སྨན་ཆེན་པོ་ཡིན་གྱི་རེད་བསམ་གི་འདུག་ད་བཀའ་དྲིན་ཆེ། ཨ་ནི་ད་ཅིག་ངས་ཅིག་སྐད་ཆ་བཤད་སྟངས་ཟེར་རྒྱུ་མེད་གི། ད་ལབ་སྟངས་དེ་ཚོ་ནོར་འཁྲུལ་ཏན་ཏན་ཡོད་རེད། ཨ་ནི་དེ་ཚོ་ཡོད་པ་ཡིན་ན་ཚང་མ་ལ་དགོངས་དག་ཞུ་ཡ་ཡིན། བཀའ་དྲིན་ཆེ་ཟེར་རྒྱུ་ཡིན། ཡ་ཡ།